ད་ད་རིང་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཐུགས་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་རིང་ང་ཚོ་མཉམ་དུ་འཇམ་དབྱངས་ལགས་ཡོད། ཨ་ནི་དང་པོ་ཉིད་ལ་འཇམ་དབྱངས་ལགས་ངོ་སྤྲོད་མདོར་བསྡུས་ཅིག་གནང་། ལགས་སོ། ཨ་ནི་ང་རང་མིང་ལ་ཡ་འཇམ་དབྱངས་བསམ་གཏན། ཨ་ནི་ང་རང་གི་སྐྱེས་ཡུལ་འདྲ་བོ་དེ་ཁམས་པ་སྡེ་དགེ་འཇམ་མདའ་ནས་ཡིན། ལགས། ད་ད་ལྟ་འཇམ་དབྱངས་ལགས་ཀྱིས་འདི་2006་ལ་ཡ་ཚུར་བོད་ནས་ཚུར་ཕེབས་དུས་ཙམ་པ་ཨ་ནི་ནང་པ་ལ་བརྒྱུད་ནས་འདུག་སེ་ཕེབས་དུས། ད་དེའི་སྐབས་སུ་ཨ་ནི་ཅིག་རྒྱ་མི་གིས་ད་ཚུར་ཡོང་མཁན་རོགས་པ་ཅིག་ལ་ཡ་འདུག་སེ་མེ་མདའ་གཞུས་བསད་པའི་གནས་ཚུལ་ད་དེ་འདྲ་ཅིག་ད་ད་ལྟ་སྤྱི་ཚོགས་དྲ་ལམ་སྒང་ལ་ད་ཉི་མ་ནས་འདུག་སེ་འགྲོ་ད་འགྲོ་བཞིན་པ་རེད། འདིའི་སྐོར་ལ་ཡ་རོབ་ཙམ་ཞིག་གསུང་རོགས་གནང་གི། ལགས་སོ། ཨ་ནི་ད་ད་ལྟ་དེ་གནས་ཚུལ་བྱུང་ཡ་འདྲ་བོ་དེ་ང་རང་ཚོ་2006་ཕྱི་ཟླ་9འི་ནང་ལོགས་བྱུང་རྒྱུ་འདྲ་བོ་ཅིག་རེད། ཨ་ནི་དེ་དུས་ཙམ་པ་ཅིག་ད་ང་རང་ཚོ་ད་མི་74ལབ་དགོས་རེད་བ། མི་ཁྲི་གཉིས་གཉིས་ཅིག་གིས་ཨ་ནི་མི་74ལྷག་ཙམ་ཅིག་ད་བོད་ནས་ལྷ་ས་ནས་ཉིད་ཚུར་ཁྲིད་ཡ་བྱས་ནས་སྐད་ཆ་བཤད་ཡོད་རེད། ཨ་ནི་ད་ད་ལྟ་གནས་ཚུལ་བྱུང་ཡ་གི་དུས་ཚོད་འདྲ་བོ་དེ་ད་ལྟ་ང་རང་ཚོ་གོམ་པ་བརྒྱབ་ནས་ཉི་མ་15་16ཅིག་རྗེས་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་ཤར་སྒམ་པོ་ནམ་པ་ལ་གི་གངས་རི་ལ་མ་སླེབས་ཙམ་ལ་ཅིག་ལ་རྙོག་དྲ་དེ་ད་ལྷག་རེད། ཨ་ནི་དེ་དུས་ཙམ་པ་ནི་ཅིག་མེ་མདའ་གཞུ་ཡ་ལ་སོགས་པ་དང་ཅིག་མི་བཀྲོངས་ཡ། ད་ལྟ་ང་རང་ཚོ་ཨ་ནེ་ལགས་ཅིག་ཨ་ནི་ཁ་ཐུག་མེ་མདའ་ཐེབས་ཅིག་ད་དེ་ལ་བཀྲོངས་ཡོད་རེད། ཨ་ནི་དེ་ག་འདི་ལ་ང་རང་ཚོ་ཡང་བསྐྱར་དཀར་མཛེས་ནས་ཡིན་པའི་ང་རང་ཚོ་ཨ་ནི་ཕོ་གསར་ལབ་ཀྱི་ར་ཅོ་ཅོ་ཅིག་ལ་ཨ་ནི་རྐང་པ་སྒང་ལ་མེ་མདའ་ཐེབས་བྱས་ཨ་ནི་ཕ་གི་ལ་ཡང་བསྐྱར་ཁོ་རང་ཚོ་མ་རྒྱ་མི་གི་མ་བཙོན་ཁང་ལ་ཁྲིད་བྱས་བཙོན་འཇུག་འདྲ་བོ་བྱས་དེ་འདྲའི་གི་གནས་ཚུལ་འདྲ་ལྷག་ཡོད་རེད། ད་འཇམ་དབྱངས་ལགས་དང་པོ་བོད་ནས་ཚུར་ཡོང་དུས་ཡོང་དགོས་ཡ་གི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། ད་ལྟ་ང་རང་ཚོ་བོད་ནས་ཚུར་སླེབས་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ང་རང་ཆ་ནས་ཡིན་ན་ཨ་ནི་སྤྱིར་བཏང་ཆུང་ཆུང་སྐབས་སུ་ནས་ཨ་ནི་ཅིག་སྐྱེ་ས་འདྲ་བོ་དེ་ང་རང་ཚོ་བསྡད་ས་གི་ཁོར་ཡུག་འདྲ་བོ་ད་འབྲོག་པ་རེད། ཅིག་དེ་ལ་ཡང་ང་རང་ཚོ་གློག་མཐུན་རྐྱེན་དེ་འདྲ་ལ་གལ་ཡོད་མ་རེད། ཅིག་སློབ་སྦྱོང་གོ་སྐབས་དེ་བས་ཀྱང་ཨ་ནི་རག་གི་མ་རེད། ཅིག་ནམ་རྒྱུན་དུས་རྟག་ཏུ་བྱེད་བསྡད་ཀྱི་ལས་ཀ་ཚང་མ་ཅིག་རི་སྒང་ལ་ཞིང་ཁ་འདྲ་བོ་དང་དེ་ཅིག་ཡ་ཁ་ལོ་དགོས་རེད། ཅིག་སེམས་ཅན་འཚོ་ཡ་འདྲ་བོ་དང་ཨ་ནི་ཅིག་དུས་ཚོད་སླེབས་དུས་ཙམ་པ་ལ་ཡང་དབྱར་རྩྭ་དགུན་འབུ་བརྐོ་ག་འགྲོ་ཡ་སོགས་དེ་འདྲ་མ་གཏོགས་ལས་ཀ་ཡོད་མ་རེད། ད་ཡིན་པས་ན་ང་རང་གི་ཨ་ཞང་ལབ་ཀྱི་རེད་བ། ད་ང་རང་གི་ཨ་ཞང་ཅིག་དགེ་བཤེས་རེད། ཨ་ནི་ཁོ་རང་གིས་ད་ཅིག་རྒྱ་གར་ལ་ཡ་ད་ལྟ་ང་རང་ཚོ་ཨ་ནི་བོད་པ་གི་སློབ་གྲྭ་མང་པོ་ཡོད་པ་དང་ད་དེ་འདྲའི་གི་ཏིག་གི་གོ་རྟོགས་འདུག་ད་ཁོས་ང་ལ་ཡ་དེ་འདྲའི་གི་བསམ་འཆར་ཞིག་བཏོན་ཡོད་རེད། ཁྱོད་རང་ཕར་འགྲོ་གི་ཡིན་ན་ཁྱོད་རང་དེ་འདྲ་བྱས་ན་ལྷག་བསྡད་ཀྱི་མ་རེད། ད་ལྟ་སྐབས་བབ་པས་ཁྱོད་རང་དེ་འདྲ་བསྡད་བསྡད་ན་འགྲིག་གི་རེད་ཟེར་མེད་ན་མ་འོངས་པ་ཆེན་པོ་ཆགས་དུས་ཁྱོད་རང་ག་རེ་བྱེད་ཀྱི་ཡིན་པ། ཁྱོད་རང་ལོ་ཆུང་ཆུང་རེད། ཁྱོད་རང་ནང་ལོགས་ལ་ཡ་ཁྱོད་རང་ཚོ་ནང་མི་ནང་ལོགས་ལ་ཡ་ཁྱོད་རང་གཅིག་པུ་མ་ཡིན་པ་ཁྱོད་རང་ཕ་མ་སྤུན་མཆེད་སྤུན་མཆེད་མང་པོ་ཡོད་རེད། གཅིག་ནང་གཅིག་ཕར་འགྲོ་ཐུབ་ན་ཡག་པོ་མི་འདུག་བས་ཟེར་དེ་འདྲའི་གི་བསམ་འཆར་ཞིག་བཏོན་ཡོད་རེད། ཨ་ནི་ང་རང་དེ་དུས་ཙམ་པ་ལ་ཡ་ཅིག་ཕ་མ་གི་བརྒྱུད་ནས་ཨ་ནི་ཅིག་ཆོས་སེམས་ཆེན་པོ་འདྲ་བོ་ཅིག་ཡོད། ཨ་ནི་ཅིག་ང་རང་ཚོ་སྐུ་མདུན་གོང་ས་མཆོག་ད་རྒྱ་གར་ལ་བཞུགས་བསྡད་ཡོད་པ་འདྲ་ཅིག་ཧ་གོ་གི་ཡོད་རེད། ཅིག་ནས་དམིགས་བསལ་གྱི་ཅིག་བོད་དང་དེ་འདྲའི་གི་རྒྱ་མི་བར་ལ་གནས་ཚུལ་དེ་འདྲའི་གི་རྩ་ཁ་བཙན་གྱི་དེ་འདྲའི་མང་པོ་ཡོད་དེ་འདྲ་དེ་གི་ཤེས་གི་མ་རེད། ད་ཕ་མ་གི་ལབ་ནུས་གི་མ་རེད་ང་ཚོ་ལ། ད་དེ་ཚེ་ནས་ཐེངས་མ་དང་པོ་འདྲ་བོ་དེ་ཨ་ནི་ཅིག་ང་རང་ཨ་ཞང་གི་ཁ་ལ་ཉན་བྱས་ད་དེ་བ་ལ་ཚུར་སླེབས་ན་ང་རང་སློབ་སྦྱོང་གོ་སྐབས་རག་འགྲོ་གི་རེད་ལ། ཨ་ནི་སོ་སོ་གི་རྩ་བའི་བླ་མ་དེ་ལ་མཇལ་ཁ་རག་འགྲོ་གི་རེད། ཨ་ནི་ཅིག་མཇལ་ཚར་བ་དང་སློབ་སྦྱོང་གོ་སྐབས་རག་པ་དང་ཅིག་ཕར་ལོག་འགྲོ་ཡག་རྩིས་འདྲ་བོ་ཞིག་བརྒྱབ་བྱས་ཨ་ནི་དེ་འདྲའི་གི་ལས་སླ་བོ་འདྲ་བོ་ཅིག་གི་རྣམ་པ་ཤར་ནས་ཨ་ནི་ཚུར་སླེབས་ཡག་དེ་གི་འདོད་པ་དེ་སླེབས་སོང་། ད་འདི་ལ་དུས་དང་ཐོག་མ་ཕ་ནས་ཐོན་ཡག་གི་གྲ་སྒྲིག་བྱེད་ཀྱི་རེད། དེའི་སྐབས་སུ་ད་ཁྱེད་རང་ཅ་ལག་བསྡུ་གསོག་རྒྱག་གི་རེད། ཅ་ལག་བསྡུ་གསོག་རྒྱག་པའི་སྐབས་སུ་ཁྱེད་རང་གི་ཅ་ལག་འཁྱེར་ཡག་ག་རེ་ག་རེ་འཁྱེར་ཡོད་ན། ད་ལྟ་ཅ་ལག་འདྲ་བོ་དེ་དམིགས་བསལ་དང་པོ་ང་རང་ང་ཡིན་ན་ད་ང་རང་ཚོ་ཕ་ཡུལ་སྡེ་དགེ་འཇོ་མདའ་ནས་ཨ་ནི་ཡར་ཅིག་ལྷ་ས་བར་དུ་སླེབས་ཡག་ལ་ཉི་མ་གསུམ་འདྲ་ཞིག་འགོར་འགྲོ་གི་རེད། ཨ་ནི་ང་རང་ད་ལྟ་ཕ་ཡུལ་སྐད་དུ་མ་སོང་ན་ང་ཚོ་ཁེ་ཁྲེ་ལབ་ཀྱི་རེད། ཨ་ནི་ཁེ་ཁྲེ་ནང་ཡར་བསྡད་བྱས་ཨ་ནི་འཇོ་མདའ་ནས་བྱས་ནས་ལྷ་ས་བར་དུ་ལ་ཉི་མ་གསུམ་ཉིན་མཚན་གཉིས་ལ་འགོར་བ་དེ་འདྲའི་འདྲ་བོ་ཅིག་བཞག་ནས་ཡར་སླེབས་རེད། ཨ་ནི་དེ་སླེབས་ཚར་བའི་གཞུག་ལ་ད་ཅིག་དམིགས་བསལ་གྱི་ད་ང་རང་གི་བསམ་བློ་ནང་ལོགས་ལ་ཡ་ཅིག་ལྷ་ས་ནས་རྒྱ་གར་བར་དུ་ལ་ཡ་མཚན་གཅིག་སླེབས་འགྲོ་ཡ་ད་ལས་སླ་བོ་དེ་འདྲའི་ཅིག་གི་བསམ་བློ་འཁོར་བསྡད་ཡོད་རེད། ཨ་ནི་དེ་ག་འདི་ལ་ལྷ་ས་སླེབས་དུས་ཙམ་པ་ད་གཞི་ནས་ཨ་ནི་ཅིག་ད་ཏིས་གོ་རྟོགས་རག་སོང་། ད་དེ་ལ་ཐག་རིང་པོ་ཡིན་པ་དང་ཨ་ནི་ཅིག་ལམ་སང་ཅིག་ཕར་ཕྱོགས་ནས་ཚུར་ཕྱོགས་འགྲོ་ཤེས་དེ་འདྲ་མ་ཡིན་པ་བྱས་ཨ་ནི་ཅིག་ལག་ཆས་མེད་པས་ན་གོམ་པ་བརྒྱབ་ནས་འགྲོ་དགོས་པ་དེ་འདྲ་ཏིས་སློབ་སྦྱོང་རག་སོང་། ད་ཡིན་མིན་ན་ང་རང་ལ་ཁྲི་གཉིས་ཅིག་ཐུག་ཡོད་རེད། ཁོས་ང་ལབ་ཡ་ལབ་ན། ཉི་མ་10ནང་ལོགས་ལ་ཡ་སླེབས་འགྲོ་གི་རེད། གཅིག་བྱས་ན་ཉི་མ་10དགོས་ཡ་ཡོད་མ་རེད། བདུན་ཕྲག་གཅིག་ནང་ལོགས་ལ་སླེབས་འགྲོ་གི་རེད། དེ་འདྲས་པ་སོང་ཙང་ཁྱེད་རང་ཚོ་ཟ་ཡ་བཏུང་ཡ་མང་པོ་ཞེ་དྲག་མ་འཁྱེར། སོ་སོ་ལ་བབས་པའི་རྩམ་པ་དེ་འཁྱེར། ཨ་ནི་ཅིག་རི་སྒང་ལ་མེ་ནི་སྤར་ཆོག་གི་མ་རེད། ཨ་ནི་ཁོ་རང་ཚོ་དེ་ད་ལྟ་ང་རང་ཚོ་གེ་སི་སི་ལིན་ཌར་ལབ་དགོས་རེད། ད་དེ་འདྲས་ཆུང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 ་འགྲོ་རྡོག་རྡོག་འདི་ག་ཚ་རེ་ཡོད་རེད། མི་རེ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 ་སྤྲད་བྱས་ད་དེ་འདྲས་བྱས་ནས་ཁོས་ཚུར་སླེབས་འགྲོ་ཅིག་བྱས་རེད། དེ་དུས་ཙམ་པ་ང་རང་ལག་པ་ལ་ཡོད་དེ་ཅིག་རྩམ་པ་ང་རང་བབས་པའི་རྩམ་པ་ནང་ལོགས་ལ་ཡ་ཅིག་ལྕགས་སྲིན་པོ་མ་ཡིན་པ་བྱས་རྩམ་པ་མར་ག་རེ་ཡིན་མིན་ན་ཚང་མ་དབྱེ་བ་མ་ཕྱེ་བ་བྱས་ཚང་མ་རྡོག་རྡོག་གཅིག་མཉམ་དུ་ལ་བླུགས། ཨ་ནི་དཀྲུག་དཀྲུག་བཏང་། ད་ལྟ་མཚོ་ནང་བཞིན་བཟོས་བྱས་ཨ་ནི་བེག་ནང་བདག་ཨ་ནི་ང་རང་མཉམ་དུ་ལ་ཡ་ད་ ཀམ་པ་ལི་ཀྲབ་ཀྲབ་ཅིག་ཡོད། ཀམ་པ་ལི་ཀྲབ་ཀྲབ་ཅིག་ཡོད་རེད། ཨ་ནི་ང་རང་ཚོ་འགྱིག་ཤོག་རེ་རེ་ཁྱེར་གྱི་རེད། མི་རེ་རེ་འགྱིག་ཤོག་རེ་རེ། ང་རང་ཚོ་ག་དུས་ཡིན་པ་ཡིན་ན་རི་ཁུག་ཀྱོག་འདྲ་བོ་དེ་འདྲ་ལ་ཉལ་བསྡད་ཀྱི་རེད། དེ་འདྲའི་སོང་ཙང་ཁང་པ་དེ་འདྲ་རག་ཡ་དཔེ་དཀའ་ལས་ཁག་པོ་རེད་དེ་རེད། ཨ་ནི་དེ་ཚོ་ནས་ཅིག་མི་རེ་རེ་འགྱིག་ཤོག་རེ་རེ་བཟོས། ད་འགྱིག་ཤོག་དེ་ཁོག་སྟོང་བཟོས། གཡས་གཡོན་གང་ཚ་བཙེམས། དགོང་དག་ཉལ་དུས་ཙམ་པ་ལ་ཡ་སོ་སོ་འགྱིག་ཤོག་ནང་ལོགས་ལ་འཛུལ། ཨ་ནི་ཀམ་པ་ལི་དེ་སྒང་ལ་བཀབ། དེ་འདྲ་བྱས་ནས་ཉལ་བསྡད་པ། ད་ང་རང་ལག་པ་ལ་ཡོད་ཅ་ལག་ད་ག་རང་ཡིན། འགྱིག་ཤོག་ཅིག་ཨ་ནི་རྩམ་པ་ཅིག་འཁྱེར་ཡོད་རེད། ཨ་ནི་སོ་སོ་ལ་ཕོར་པ་ཅིག་འཁྱེར་ཡོད་རེད། ཨ་ནི་དུག་ལོག་ཅིག་བརྗེ་པོ་རྒྱག་ལ་སོགས་པ་ཅི་ཡང་མེད། ད་ག་རང་བྱས་ནས་སླེབས་ཡིན། ད་འདི་ལ་དུས་ད་ལྟ་ལྷ་ས་ནས་བྱས་ནས་ཐོན་ནས་བྱས་ནས་ཅིག་ནང་པ་ལ་བར་དུ་མ་སླེབས་བར་དུ་ཉི་མ་ག་ཚོད་འགོར་ཡིན་ན། ལྷ་ས་ནས་ད་ང་རང་ཚོ་ཁྲིད་མཁན་དེ་གི་སྤྱིར་བཏང་བྱས་པ་ཡིན་ན་ད་ང་རང་ཚོ་ཁྲིད་མཁན་དེ་ཡོད་སྤྱིར་བཏང་བོད་པ་དེ་རེད་དེ། ད་ཡིན་པས་ན་ལས་ཡང་སོ་སོ་ཁ་ཤས་ཁ་ཤས་ཅིག་ད་ལྟ་ད་དངུལ་གྱི་དོན་དག་རྫོགས་དགོས་རོགས། ད་དེ་འདྲའི་གང་ཁ་ཤས་ཏིས་སྐྱག་རྫུན་བཤད་ས་ལབ་དགོས་རོགས། ད་དེ་འདྲའི་འདྲ་བོ་ཏིས་བྱུང་ཡོད་རེད་ང་རང་ཚོ་བར་ལ་ཡ། ཨ་ནི་ཁོས་ལབ་ཡ་ལ་ང་རང་ཚོ་ཉི་མ་10་ཉི་མ་བདུན་ཕྲག་གཅིག་ནང་ལོགས་སླེབས་འགྲོ་གི་རེད། ཁྱེད་རང་ཚོ་ཅ་ལག་མང་པོ་འཁྱེར་གྱི་མ་རེད། མོ་ཊ་ནང་བདའ་ནས་འཁྱེར་འགྲོ་གི་རེད་ཟེར་ནས། ད་དགོང་དག་མཚན་ཆུ་ཚོད་7་པ་འདྲ་བོ་ཅིག་ལ་ཡིན་ན་ང་ཚོ་ལྷ་ས་ནས་དེ་འདྲའི་ཅིག་ལ་ས་ཆ་ཅིག་ལ་འཛོམས་ཟེར། དུ་བ་ནས་མི་གཅིག་གིས་ད་ཁྱོད་རང་ལེན་ག་སླེབས་ཀྱི་རེད། ཨ་ནི་ཁོ་མཉམ་དུ་འགྲོ་ཡ་རེད་ཟེར་ནས་སྐད་ཆ་དེ་བྱུང་ཡོད་རེད། ངས་ཁོ་ལ་དངུལ་དེ་པེ་ས་དེ་སྤྲད་ཚར་རེད། ད་དངུལ་དེ་སྤྲད་ཚར་རེད། དེ་དགོང་དག་དེ་ལ་ཡ་ད་ཁྲིད་མཁན་དེ་ཏག་ཏག་སླེབས་ཡོད་རེད། ང་ཁོ་མཉམ་དུ་ལ་ཡ་ང་རང་ཅ་ལག་དེ་འཁྱེར་ནས་འགྲོ་ཡིན། དེ་དུས་ཙམ་པ་ལ་ཡ་ད་ང་རང་ཚོ་རླངས་འཁོར་ལ་གི་ད་མོ་ཊ་ཆེ་འགྲོ་ཊ་རག་འགྲོ་བཟོ་ལྟ་བྱས། ཨ་ནི་ཊ་རག་གི་རྒྱབ་ལོགས་དེ་ད་བཀབ་བཞག་ཡོད་རེད། ད་ག་གེ་མཐོང་གི་མི་འདུག་ཕྱི་ལོགས་ལ། ཨ་ནི་ཊ་རག་དེ་རྒྱབ་ལོགས་ལ་ཡར་འཛུལ། དེ་རྒྱབ་ལོགས་ལ་བསྡད་འཇུག་སེ་བྱས་ལ་ནི་ཁོ་རང་དངངས་སྐྲག་འདྲ་བོ་བྱས་ནས་ང་ལ་ལབ་སོང་། ཨ་ནི་ང་བས་ཡིན་ནས་ད་འགྲོ་ཡ་གི་སེམས་ཐག་དེ་བཅད་ཚར་རེད། དངུལ་དེ་སྤྲད་ཚར་རེད། ད་མེད་ན་མེད་ལབ་ས་ཡོད་མ་རེད། ཁ་ཐུག་མོ་ཊ་ནང་འཛེགས་བྱས་ཊ་རག་རྒྱབ་ལོགས་ལ་འཛེགས་ཡིན། དེ་དུས་ཙམ་པ་ཡང་ཧང་སང་དགོས་འགྲོ་ཅིག་ལ་ཊ་རག་ནང་སླེབས་དུས་ཙམ་པ་ལ་ཊ་རག་ནང་ལོགས་ལ་ཡ་ད་བསྡད་ས་མི་འདུག་མི་གང་བསྡད་ས་ནང་ལོགས་ལ། དེ་ག་འདིར་ད་སྔོན་ལ་སླེབས་མཁན་དེ་ཚོ་སྔོན་ལ་ཡར་བསྡད་ཤག་འདུག་ཨ་ནི་རྒྱབ་སླེབས་མཁན་དེ་ཚོ་རྒྱབ་ལ་མར་ལྷག་བསྡད་ཤག་དེ་ག་འདིར་ལ་སྤུ་གུ་མང་པོ་ཞེ་པོ་ཅིག་ད་ལོ་ཆུང་ཆུང་ལོ་10་ནས་བྱས་ནས་15་བར་དུ་ལ་ད་དེ་གའི་ས་བར་དུ་ཡོད་ས་རེད། དེ་འདྲའི་ཅང་ཅང་ཅིག་གི་རྐུབ་ལ་ལྕགས་སྲེག་ཞིག་བསྡད་བསྡད་ཤག་མང་པོ་ཅིག་ད་ང་རྐུབ་དེ་ལ་བསྡད་བྱས། ཨ་ནི་ཅིག་བསྡད་ས་ཡོད་ལ་མ་ལ་འདྲ་བོ་བྱས་ནས་སྤ་རོ་དེ་ལ་འཚང་ཁ་བརྒྱབ་བྱས་བསྡད་ཡིན། ཨ་ནི་དེ་དགོང་དག་དེ་ལ་ཁོ་རང་ཚོ་གི་ཊ་རག་དེ་ཉི་མ་གསུམ་རིང་ག་ལ། ཨ་ནི་ག་པར་འགྲོ་གི་ག་གེ་ཧ་གོ་གི་མི་འདུག་ད་གང་ལྟར་ང་ཚོ་དེ་བཀབ་བཞག་ཡོད་རེད། ད་ཡིན་མིན་ན་དཀྲུག་དཀྲུག་བཏང་དུས་ཅིག་འཁྲིག་བསྡད་ཤག་ད་དེ་ང་དེ་ལ་ལམ་ཁ་དེ་ཇི་ལྟར་ང་རང་ཚོ་ལམ་ཁ་དངོས་སུ་ལམ་ཁ་མཐོང་ཡ་མེད་འགྲོ། ཨ་ནི་ཅིག་ཁུག་ཀྱོག་ལ་ད་ཁོ་རང་ཚོ་གི་ལམ་ཁ་ཚོད་དཔག་བྱས་ནས་ཁྲིད་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་ལྷ་ས་ནས་ད་ལྟ་ང་རང་ཚོ་གི་མོ་ཊ་ནས་ཉི་མ་གསུམ་བར་དུ་ལ་མོ་ཊ་ནང་ཁྲིད་ཡོད་རེད། དེ་རྗེས་ནས་ཉི་མ་གསུམ་པ་ནས་ཨ་ནི་ང་རང་ཚོ་ད་གོམ་པ་བརྒྱབ་ནས་འགྲོ་དགོས་རེད་ཟེར། དགོང་དག་མཚན་ཆུ་ཚོད་9་པ་ཅིག་ལ། ད་ཚང་མ་མར་མོ་ཊ་ནང་བཏོན། ད་སྐད་རྒྱག་ཡ་ཡོད་མ་རེད། གློ་སྤྲོ་སྤར་ཡ་ཡོད་མ་རེད། ཁྱེད་རང་ཚོ་གློ་རིགས་དེ་འདྲ་བཅད་བྱེད་ཡ་ཡོད་མ་རེད། ཚང་མ་ལན་བསྒྲིགས་ནས་འགྲོ་དགོས་རེད། ཁྲིད་མཁན་གཅིག་མགོ་ལ་ཁྲིད། གཅིག་རྐུབ་ལ་སླེབས། ཨ་ནི་དེ་ནས་ནི་གོམ་པ་བརྒྱབ་ནས་ཕྱིན་ན་ནང་པ་ལ་བར་དུ་ལ་སྤྱིར་བཏང་བྱས་ན་ཁྲིད་མཁན་ཁོ་རང་ལབ་ཡ་ལ་བདུན་ཕྲག་གཅིག་ནང་ལ་སླེབས་ཀྱི་རེད་ལབ་ཡོད། ད་ཉི་མ་བདུན་ཕྲག་གཅིག་ནང་ཉི་མ་10་ནང་ལོགས་ལ། ད་ཡིན་མིན་ན་དགོས་ཡ་དངོས་གནས་དངོས་ཡོད་གནས་ཚུལ་དེ་ད་ལྟ་ཉི་མ་ཕལ་ཆེར་18་19་ཅིག་ཕལ་ཆེར་ཉི་མ་20་རྩ་གྲངས་གོམ་པ་བརྒྱབ་ནས་འགྲོ་རེད། ནང་པ་ལ་བར་དུ་ལ། ད་ནང་པ་ལ་བར་དུ་མ་སླེབས་པའི་བར་ལ་ཡ་ཁྱེད་རང་ལ་ཡ་དཀའ་ལས་ཁག་ཤོས་ག་དུས་བྱུང་ཡིན་ན། ད་དཀའ་ལས་ཁག་ཤོས་དེ་ད་ང་རང་ཚོ་རྒྱལ་ཁབ་གཅིག་ནས་གཅིག་ལ་བྲོས་འགྲོ་དགོས་རེད་དྲན་གྱི་ཡོད། དེ་དུས་ཙམ་པ་དཀའ་ངལ་ཆེ་ཡ་འདྲ་བོ་ཅིག་ད། མཚན་ཉིན་གང་ལ་འགྲོ་ས་ཡོད་མ་རེད། ཉིན་གང་ལ་ད་ག་པར་སླེབས་པ་ཡིན་ན་ཁུག་ཀྱོག་ཡིན་པས་ན་ད་ཤིང་ནགས་ཡིན་པས་ན་ག་པར་ཡིན་ན་ལ་ཁ་ཐུག་ཉལ་བསྡད་དགོས་རེད། ཨ་ནི་གོམ་པ་རྒྱབ་འགྲོ་ཡ་དེ་དགོང་དག་མཚན་ལ་འགོ་བཙུགས་ནས་འགྲོ་དགོས་རེད། ཨ་ནི་མཚན་ལ་ད་ཅིག་དེ་ཡོན་ཡོན་ལ་རྒྱ་མི་ག་ཅིག་དམག་ཁང་ཡོད་མ་རེད། ཁྱོད་རང་སེམས་ཁྲལ་བྱེད་དགོས་ཡོད་མ་རེད་འདྲ་བོ་ཅིག་མེད་ན་མ་གཏོགས། ཨ་ནི་ཅིག་ཊོར་ཆི་སྤར་ཡ་བཟོ་འདྲ་བོ་དང་གློག་སྤར་ཡ་བཟོ་འདྲ་བོ་དང་། ཨ་ནི་ཅིག་ང་གྲང་གི་འདུག་ང་ཕྱི་ལོགས་ལ་མེ་སྤར་གྱི་ཡིན་ཟེར་བ་དེ་འདྲ་ཅིག་བྱེད་ཆོག་གི་མ་རེད། ཨ་ནི་མིག་བཙུམ་ནས་ད་ནག་ཁུང་རང་ནང་ལ་གཅིག་གཅིག་ལག་པ་ལ་ཟིན་བྱས་ཨ་ནི་གོམ་པ་རྒྱབ་ལ་བང་བསྒྲིགས་ནས་འགྲོ་དགོས་རེད། ཨ་ནི་མཚམས་མཚམས་ཅིག་དམག་སྒར་འདྲ་བོ་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་ཊོར་ཆི་སྤར་མི་ཆོག་ཨ་ནི་རྐུན་མ་ནང་བཞིན་གྱི་ས་འོག་ནས་ཡར་ཡིབ་ནས་འགྲོ་བསྡད་དགོས་རེད། ཨ་ནི་དེ་ག་འདི་ལ་ཅིག་ཁྲིད་མཁན་རང་ལ་མ་གཏོགས་ཨ་ནི་ས་ཁུག་ལུང་ཁུག་རེད་དེ་ར་མི་མཐོང་ཡ་ཡོད་མ་རེད། ཨ་ནི་ཞེད་སྣང་དེ་ཡོད་དེ་ང་ད་ང་ལོ་ཆུང་ཆུང་རེད། ཨ་ནི་ཞེད་སྣང་ཅིག་ཡོད་རེད། ཨ་ནི་གོམ་པ་རྒྱུན་རིང་པོ་བརྒྱབ་དུས་ཙམ་པ་ལ་ད་མིད་པ་སྐམ་གི་རེད། ཨ་ནི་ང་ཚོ་འདྲ་བོ་ཡིན་ན་ཅིག་ཕ་ཡུལ་ནས་ཕ་གིར་དང་པོ་ཚུར་སླེབས་དུས་ཙམ་པ་ཅིག་བོ་ཊལ་སྐྱེལ་ཡ་བཟོ་འདྲ་བོ་དང་ང་ཆུ་ཁྱེར་ནས་སླེབས་ཡ་ཡིན་བཟོ་འདྲ་བོ་དེ་འདྲ་ནི་ཅིག་བསམ་བློ་ཅི་ཡ་ཡོད་མ་རེད། དེ་འདྲ་ད་ག་དུས་ན་རག་རག་པ་འདྲ་བོ་རེད་བསམ་དུས་ཨ་ནི་སླེབས་དུས་ཙམ་པ་ལ་ཆུ་རག་གི་མི་འདུག་མཚམས་མཚམས་ཆུ་མ་རག་ཨ་ནི་ཁ་སྐམ། ཨ་ནི་དེ་ག་འདི་ལས་གལ་སྲིད་ང་རང་སྔོན་འགྲོ་བསྡད་ན་ད་ཅིག་ང་རང་འཇོན་པོ་འགྲོ་ཡོད་ཉན་པས་ན་ཅིག་འགྲོ་བསྡད་ཀྱི་རེད། ཁོ་རང་ཁྲིད་མཁན་ག་པར་འགྲོ་གི་འདུག་དེ་ཁོ་རང་གི་རྔ་མ་ནང་བཞིན་སྐུ་ལ་འགྲོ་བསྡད་ཡོད། ད་ཡིན་པས་ན་མི་མང་པོ་ཅིག་རེད། ཨ་ནི་ཁ་ཤས་ཅིག་སྔོན་ལ་འགྲོ་བཞག་གི་རེད། ཁ་ཤས་སྔོན་འགྲོ་རྒྱུ་དེ་ཚོ་མེ་སོ་རྒྱབ་བསྡད་བསྡད་ཀྱི་རེད། ཨ་ནི་གཞུག་སླེབས་རྒྱུ་དེ་ཚོ་སླེབས་པ་དང་ཁོ་ཚོ་སླེབས་སོང་ད་ང་ཚོ་འགྲོ་ལབ། ཨ་ནི་ཁྲིད་མཁན་མཉམ་དུ་ཤོར་འགྲོ་གི་རེད། ཨ་ནི་དེ་བྱས་ནས་སོ་སོ་མེ་སོ་རྒྱག་ཡ་དུས་ཚོད་ཡག་པོ་ཞིག་རག་གི་མ་རེད། ཨ་ནི་འགྲོ་གིན་འགྲོ་གིན་ལ་མཚམས་མཚམས་དངོས་གནས་མིག་ཆུ་ཤོར་ཡོང་གི་རེད། ང་ག་ཅི་ནས་དེ་འདྲས་ཅིག་བྱེད་ག་སླེབས་ཡིན་ན་ག་རེ་ཡིན་ན་བསམ་ཡོད། ད་ཡིན་པས་ནས་སེམས་ཤུགས་ཅིག་སླེབས་ཡོང་གི་རེད། ད་ང་ཕ་གིར་སླེབས་ཚར་ན་ང་རང་དགོས་ཡ་དེ་རག་འགྲོ་གི་རེད། ང་དེ་འདྲ་གི་སེམས་ཤུགས་ཆག་དགོས་མེད་དེ་ཏིག་ཙམ་ཤུགས་རྒྱབ་ལ་ནས་མིག་ཆུ་ཚེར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 ་བྱས་ནས་འགྲོ་གི་ཡོད། ཨ་ནི་ད་དཀའ་ངལ་ཆེ་ཤོས་དེ་མཚན་ལ་མ་མཐོང་བ་གི་ལམ་ཁ་ཅིག་ནང་ལ་གོམ་པ་བརྒྱབ་ནས་འགྲོ་གི་རེད། ཁྱོད་བརྡབ་གི་རེད། འདྲ་མི་འདྲ་བྱེད་གི་རེད། ཨ་ནི་ཆུ་མ་རག་ཡ་དཀའ་ངལ། ཨ་ནི་གྲོད་ཁོག་ལྟོགས་པའི་དཀའ་ངལ་ད་ཡིན་ད་ཡིན། གང་ཡིན་ཟེར་ན་ང་རང་ཚོ་རྟག་པར་རེ་ཞོགས་ཀས་དགོང་དག་ཉིན་གུང་ཁ་ལག་རྟག་པར་རེ་ཟ་ཡག་དུས་ཚོད་དེ་འདྲ་གང་ཡོད་མ་རེད། ད་ཅིག་དུ་བ་ལ་ས་ཆ་ད་ག་ལབ་དགོས་རེད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་སེཕ་པི་ལེ་སི་རེད་ཤག་འགྲོ་ཅིག་ལ། ཨ་ནི་དེ་ལ་བསྡད། ཨ་ནི་གཞན་ནས་ཅིག་གེ་སོ་སོ་ག་ཅིག་གེ་སི་ད་མ་བཏོན་ཅིག་ཇ་ཚ་བོ་རེ་བཟོས། རྩམ་པ་དེ་མ་བཏོན་དེ་ཟ་ན་མ་གཏོགས་གཞན་ག་དུས་ན་གྲོད་ཁོག་ལྟོགས་ལྟོགས་པ་རེད། ཁ་སྐམ་སྐམ་པ་རེད། ཨ་ནི་འདྲ་བོ་ཅིག་རེད་བསྡད་ཡོད་རེད། དཀའ་ངལ་ཆེ་ཤོས་འགྲོ་དེ། ད་འདི་ལབ་དུས་ད་ཐོག་མར་ཕ་ནས་མགོ་མ་ཚོས་དུས་ཁྱེད་རང་གིས་ད་རྒྱ་གར་ལ་ཡ་ཨ་ཞང་ལགས་ཀྱིས་ཁྱེད་རང་རྒྱ་གར་འགྲོ་ན་ཡག་པོ་ཡོད་རེད་འདུག་ལབ་དུས། ཁྱེད་རང་གིས་སེམས་ཐག་བཅད་བྱས་རྒྱ་གར་འགྲོ་ཡག་ཐག་ཆོད་རོགས། དེའི་སྐབས་སུ་ད་རྒྱ་གར་ལ་སླེབས་ཀྱི་རེད་བསམ་པའི་གདེང་ཚོད་དེ་ཡོད་ན། དེ་དུས་ཙམ་པ་ད་ང་རང་གལ་སྲིད་སྤྱི་བཏང་གི་ད་ཅིག་ལོ་ང་རང་བསམ་བློ་བཏང་ཐུབ་ཡག་གི་ལོ་ཚད་འདྲ་བོ་ཞིག་ལ་སླེབས་ཡོད་ན་ཕལ་ཆེར་ང་བསམ་བློ་ནང་འཁོར་འགྲོ། ད་ང་སེམས་ཤུགས་དེ་ཡོད་འགྲོ་གིན། དེ་ཡིན་པས་ན་ད་རྒྱ་གཞུང་གིས་བཏང་གི་ཡོད་ན་ཟིན་སོང་ན་ང་ག་རེ་བྱེད་དགོས་ཡོད་ན། དེ་འདྲ་གི་བསམ་བློ་འཁོར་ཡོད་རྒྱུ་རེད། ད་ཡིན་པས་ན་ང་དེ་དུས་ཙམ་པ་ང་ལོ་ཆུང་ཆུང་ཅིག་རེད། དེ་འདྲའི་སྔོན་ལ་ཡ་རྒྱ་མི་གི་སློབ་གྲྭ་དེ་འདྲ་ཁོ་རང་ཚོ་གི་ནང་ལོགས་སློབ་གྲྭ་གི་ནང་ལོགས་ལ་སློབ་སྦྱོང་བྱེད་བསྡད་རྒྱུ་དེ་འདྲའི་གི་སློབ་གྲྭ་ཕྲུ་གུ་འདྲ་ང་ཚོ་གྲོང་ཚོ་ནང་ཡོད་རེད། ཁོ་ཚོས་ད་དེ་གོ་རྟོགས་ཡོད་མཁན་རྒྱ་གཞུང་ལ་དེ་ཧ་གོ་མཁན་དེ་ཚོ་ད་ང་ཚོ་ལ་ཡ་ལ་ང་རང་ཚོ་དེ་ལ་ཡ་ཨ་ནི་རྒྱ་མི་གི་ད་བོད་པ་ཕྲུ་གུ་ལོ་ཆུང་བ་འདྲ་ད་ང་ཚོ་བོད་པ་ཕྲུ་གུ་ཡིན་ན་རེད། རྒྱ་ཕྲུ་གུ་ཡིན་ན་རེད། ལོ་16་གི་མན་དག་ལ་ཡ་བཙོན་ཁང་ནང་བསྡད་ཆོག་གི་མ་རེད། མེ་མདའ་གཞུ་ཆོག་གི་མ་རེད། རྡུང་ཆོག་གི་མ་རེད་ཟེར་ད་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ང་གི་བསམ་བློ་འདི་ན་དེ་འདྲའི་ཅིག་འཁོར་བསྡད་ཡོད་རེད། ད་ང་རྙོག་དྲ་དེ་ལྷག་སོང་མིན་ན་ང་ག་གེ་བྱེད་ཀྱི་མ་རེད། ད་ང་ཕྲུ་གུ་རེད་བསྡད་ཡོད་རེད་བསམ་བསམ་པ་དེ་འདྲ་ཞིག་འཁྱེར་ནས་སླེབས་ཡོད་རེད། ད་དེ་ཙམ་པ་བསམ་བློ་མེད་རེད་ལབ་ཀྱི་རེད་བ། དེ་དུས་ཙམ་པ་ད་དམིགས་བསལ་ཞེད་སྣང་དང་ང་དེ་འདྲའི་གི་སླེབས་མ་སོང་། ད་འགྲོ་བཞག་ན་སླེབས་ན་སླེབས་རེད། མ་སླེབས་པས་ན་ང་ཟིན་སོང་ན་ང་རྙོག་དྲ་གང་ལྷག་གི་མ་རེད་ཨ་བསམ་བསམ་འདྲ་བོ་ཞིག་ཡིན་ན་ཡང་ད་སླེབས་འགྲོ་དགོས་རེད་བསམ་ཡག་གི་གདེང་ཚོད་དེ་མར་སླེབས་སོང་། གང་ཡིན་ཟེར་ན་ཁོ་རང་ཁྲིད་མཁན་ཁོ་རང་ད་ཁྲིད་མཁན་ཁོ་རང་ལོ་རྒན་པ་ཅིག་རེད་ཤག་དེ་གར་ཁོ་རང་གདེང་ཚོད་སྒང་ནས་ང་ཚོ་ལ་སྐད་ཆ་བཤད་ཀྱི་འདུག་ཟེར་འདྲ་དགོས་མ་རེད། སླེབས་འགྲོ་དགོས་རེད། བདུན་ཕྲག་གཅིག་ནང་ལ་སྣང་དག་ཁོ་རང་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་འདྲ་བྱུང་ཡོད་རེད། ཨ་ནི་ང་རང་ཚོ་བས་ནས་རེད། ཅིག་སྔོན་བརྡ་འདྲ་བོ་ཅིག་སྤྲད་ཡ་སྐད་ཆ་བཤད་ཡོད་རེད། སྔོན་བརྡ་དེ་ད་མི་ངོ་ཤེས་དགོས་མ་ད་ལྟ་རང་ཐུག་ཡོད་རེད། རྒྱ་མི་སྒོར་མོ་ཁྲི་ལྔ་ཅིག on the spot ལབ་ཀྱི་རེད། ད་ཁ་ཐུག་ཁོ་རང་མདུན་ལ་རང་སྤྲད་ཡོད་རེད། དེ་དུས་ཙམ་པ་ང་རང་སླེབས་འགྲོ་གི་རེད། ད་མོ་ཊ་ནང་ཡར་འཛེགས་དུས་ཙམ་པ་ད་བརྒྱ་ཆ་100་ནས་100་རྒྱ་གར་ལ་སླེབས་འགྲོ་གི་རེད་བསམ་ཡག་གི་ད་གདེང་ཚོད་འདྲ་བོ་ཅིག་ཡོད་ལབ་ཀྱི་རེད། ལགས་ལགས། ད་འདི་ལབ་དུས་ད་དངོས་སུ་ཕ་གིའི་ནང་མ་ལ་ལ་སླེབས་པའི་ད་ཉིན་མོ་ཅིག་ཡོད་རེད་བ། ད་ཅིག་མེ་མདའ་གཞུས་བྱས་དེའི་སྐོར་ལ་ཡ་ཨ་ནི་ཅིག་ལགས་སོ། ད་ང་ཚོ་མེ་མདའ་གཞུ་ཡ་འདྲ་བོ་དེ་ད་མཐའ་མ་དེ་ལ་རེད། ང་རང་ཚོ་སྤྱིར་བཏང་བྱས་ན་ད་ཕ་གི་ནས་བྱས་ན་གོམ་པ་བརྒྱབ་ནས་བྱས་ན་ཉི་མ་16་ཁྲིད་མཁན་གྱི་ལབ་པ་ནི་ཉི་མ་བདུན་འདྲ་བོ་ཞིག་ལས་ཡོད། ད་ཡིན་པས་ན་ཉི་མ་མང་པོ་ཞིག་གོམ་པ་བརྒྱབ་ཡོང་དུས་ཙམ་པ་ལ་ང་རང་ཟ་ཡ་བཏུང་ཡ་རྫོགས་བསྡད་ཡོད་རེད། ད་མང་ཆེ་འདྲ་བོ་ཅིག་ལ་ད་ཁ་ཤས་ཁ་ཤས་ལ་ད་སོ་སོ་ཏོག་ཙམ་ལྷག་བསྡད་ཡོད་པ་ཡིན་ནའི་ལས་ད་ཞེར་ད་ང་ཚོ་ཚང་མ་མི་མང་ཚང་མ་ལ་མཉམ་དུ་མཉམ་ཟ་མཉམ་འཐུང་བྱེད་དགོས་ན་འདང་ཡ་ཅིག་ཡོད་མ་རེད། ད་ཡིན་ན་སོ་སོ་གི་བེག་ནང་སྦས་ཡ་ལ་སོགས་འདྲ་བོ་དང་ཨ་ནི་ཅིག་མཐུན་རྐྱེན་ཡག་ཡོད་རྒྱུ་མེད། སྤྱིར་བཏང་དང་པོ་ང་རང་ཚོ་ལམ་ཁ་ནས་ཚུར་འོང་དུས་ཙམ་པ་ལ་ཁ་ཤས་ཀྱིས་ད་ཟ་ཡ་བཏུང་ཡ་མང་པོ་འཁྱེར་ཡོད་རེད། ད་ཡིན་མིན་ན་གོམ་པ་རྒྱབ་གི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 ་ད་དེ་ཚོ་གང་ལྟར་མ་ན་ང་མགྱོགས་པོ་སླེབས་འགྲོ་ཡ་རེད་ཤག་དེ་ཚོ་ཟ་མ་ཟ་ག་རེ་ཡོད་རེད་བསམ་བྱས་ལམ་ཁ་ནས་གཡུག་ཡོད་རེད། ད་མང་པོ་ཅིག་དེ་པ་རོ་དེ་ང་མཚམས་མཚམས་རྐུབ་ནས་སླེབས་དུས་ཙམ་པ་ང་འགྲོ་གི་ཡོད། ད་ཁོ་ཚོ་མཚམས་མཚམས་ཤ་སྐམ་པོ་དང་ཨ་ནི་ཅིག་ཁ་ཟས་རེ་ཟེར་དེ་གཡུག་གི་རེད། ཨ་ནི་ཟ་ཐུབ་ན་ང་རང་འཁྱེར་ཐུབ་ན་ང་རང་གང་ཡོང་ཅི་ཡོང་བྱས་ནས་ཁོ་ཚོ་ལག་པ་ནས་ཚུར་ལེན་ཅིག་འཁྱེར་ནས་ཡོང་གི་ཡོད། དེ་ཡིན་ན་མཐའ་མ་དེ་ལ་ང་ཚོ་ཁ་ལག་དེ་རྫོགས་ཡོད་རེད། ཨ་ནི་སེམས་པ་སྐྱོ་ཤོས་དེ་ད་ག་རེ་ཆགས་རེད་ལབ་ན། ད་སང་ཉིན་གནངས་ཉིན་ང་ཚོ་ནང་པ་ལ་ལ་སླེབས་འགྲོ་དགོས་རེད་ལབ་དགོས་རེད། ད་ཚང་མ་ཁ་ལག་རྫོགས་ཚར་རེད། ད་དགོང་དག་ག་རེ་ཡོད་རྒྱུ་དེ་ཚང་མ་ཆུ་ཚ་བོ་ཅིག་གིས་དེ་ནང་ལ་ལྷག་མ་ཚང་མ་རྩམ་པ་ཡིན་ན་དེ་ནང་ལ་བླུགས་དཀྲུག་དཀྲུག་ཞིག་བཏང་། ད་དེ་མི་རེ་ཕོར་པ་ནང་རེ་རེ་རེ་བླུགས་ཏེ་དེ་ཟ་དགོས་རེད། དེ་མ་གཏོགས་ང་ཚོ་ག་གོ་ཆུ་ཡོད་མ་རེད། ད་གཞན་མ་གཏོགས་སྐམ་ཟ་དེ་མ་གཏོགས་ཡོད་མ་རེད། དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ནི་ང་རང་ཚོ་ཕ་ཡུལ་དཀར་མཛེས་ནས་ཡིན་པའི་ང་རང་ཚོ་ཕོ་གསར་ཅིག་ལབ་ཀྱི་རེད། ད་ཁོ་རང་གི་འདུག་རོགས་ལབ་ཀྱི་རེད། སྐྱེ་དམན་མཉམ་དུ་ཡོད་རེད། ཁོ་རྐང་པ་ད་སྐྱོན་བརྒྱབ་རེད། ད་རྐང་པ་སྐྱོན་བརྒྱབ་རེད། རྐང་པ་སྐྱོན་བརྒྱབ་ན་ཨ་ནི་ཁོ་ད་གཡུག་བཞག་ན་འགྲིག་གི་ཡོད་མ་རེད། ད་ཨ་ནི་ཁྲིད་མཁན་གཉིས་མ་གཏོགས་ཡོད་མ་རེད། ཁྲིད་མཁན་གཅིག་གིས་ད་བསམ་འཆར་བཏོན་རེད་ཁོ་རང་གིས། ད་མི་གཅིག་གིས་མི་70་འཛེགས་ཟེར་དེ་འཁྲིས་ལ་སྔོན་ལ་འགྲོ་བཞག་གོ། ཨ་ནི་ནད་པ་དེ་ཁྱོད་སྐུ་ལ་ག་ལེ་ག་ལེ་ཁྲིད་ནས་ཤོག་ཟེར་ད་སྐད་ཆ་དེ་བྱུང་རེད། ཨ་ནི་དེ་བྱུང་དུས་ཙམ་པ་ལ་ཐག་ད་ག་རང་བཅད་ནས་ཨ་ནི་དབྱེ་བ་བཅད་བཞག་རེད། ད་ཁྲིད་མཁན་གཉིས་ནས་ཁྲིད་མཁན་གཅིག་གིས་མི་70་འཛེགས་ཟེར་ཁྲིད། 70་དེ་ནང་ལ་ང་ཡོད་རེད། ཨ་ནི་རྐུབ་གཞན་པ་གཅིག་འོག་ལ་ལྷག་བསྡད་ཡོད། ད་དེ་ཡོད་ཟེར་ནས་འགྲོ་འགྲོ་འགྲོ་ལ་ཟེར་ད་ཁ་ལག་རྫོགས་ཚར། སུ་རྐང་གཅིག་ལ་སྟོན་ཡ་ཡོད་མ་རེད། ད་གཅིག་རྐང་སྟོན་ཡ་ཡོད་མ་རེད། ལྟོགས་དུས་ཙམ་པ་ལ་ཚང་མ་ཟུར་དེ་ལ་བསྡད་གང་མོར་བསྡད། གང་འདྲ་ཟ་དེ་འདྲས་བྱས་ན་ལ་མཐའ་མ་དེ་ལ་ད་ནང་པ་ལ་དགོང་དག་མཚན་ལ་འགྲོ་དགོས་རེད། ཉིན་མོ་ག་ལ་འགྲོ་སོང་ན་དཔེ་གནད་འགག་ཆེན་པོ་ཡོད་རེད། ཁྱོད་རང་ཚོ་དཔེ་ཟིན་ཡ་གི་ད་ག་ལ་འོར་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་ཟེར་ན་ང་ཚོ་བྲག་འདི་འདྲའི་ཡོད་རྒྱུ་ཅིག་རི་འདྲས་བྱས་ནས་མ། ཁུག་ཀྱོག་གཉིས་ཡོད་རྒྱུ་བྱས། ད་དེ་བར་ནས་ཡར་འགྲོ་བཞག་ན་ད་ང་ཚོ་ནང་པ་ལ་རི་དེ་གཞི་ནས་མཐོང་གི་ཡོད་ས་རེད། ད་ང་ཚོ་ད་ལྟ་མ་མཐོང་ཙང་དེ་འདྲས་ཅིག་གི་མཚན་ལ་ད་དེ་འདྲས་ཅིག་ལ་སླེབས་ཡོད་རེད། ད་ཁ་ཡོད་མ་རེད། ཁྲིད་མཁན་གཅིག་མ་གཏོགས་མ་རེད། ཁྲིད་མཁན་གཅིག་དེ་གི་མི་70་འཛེགས་སེ་ཁྲིད་བསྡད་ཡོད་རེད། སྤྱིར་བཏང་བྱས་ན་ང་རང་ཚོ་ཕ་གི་ནས་ལམ་ཁ་ནས་སླེབས་ཀྱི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 ་ལ་སྤུ་གུ་མང་པོ་ཅིག་བརླག་བསྡད་ཡོད་རེད། ད་སྤུ་གུ་མང་པོ་ཅིག་བརླག་ཚར་རེད། ཁྲིད་མཁན་ཕར་འཚོལ་ག་འགྲོ་དགོས་རེད། འཚོལ་ག་འགྲོ་དུས་ཙམ་པ་ད་རག་གི་ཡོད་མ་རེད། ད་མ་རག་ན་ཚང་མ་ཆེད་དུ་ལ་མི་གཅིག་གཉིས་ཀྱི་དོན་དག་ལ་ད་ཚང་མ་ཟིན་ན་ཆོག་ཡོད་མ་རེད། ད་ཁོ་རང་ཚོ་ཕ་གི་ནས་རྒྱ་མི་མཐོང་ཁོ་རང་ཚོ་ཕར་ཁྲིད་འགྲོ་གི་རེད་ལ། ད་ཡས་མས་དང་ཡ་ཡ་དགོས་རེད། ད་ཕ་གི་ནས་ཚུར་སླེབས་ཀྱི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 ་བྱས་ན་ལ་བྲག་ཕ་གི་ལ་ག་རེ་ཟ་ད་ང་མིང་ཡག་པོ་དྲན་པ་གསོས་གི་མི་འདུག་ད་ཡིན་ན་ཡང་ནང་པ་ལ་གཡས་གཡོན་གཅིག་ལ་རེད་ཤག་ད་དེ་དགོང་དག་དེ་ལ་ང་ཚོ་ ཁྲིད་མཁན་དེ་གི་སྐར་མ་5་མེ་སོ་རྒྱབ། སྐར་མ་5་མེ་སོ་རྒྱབ་ཚར་བ་དང་ང་རང་ཚོ་དབུགས་ཐེངས་མ་གཅིག་ལ་ཡ་ཁ་དོག་རྣམ་པ་ལ་གངས་རི་དེ་འཛེགས་བཞག་གི་ཡིན་ལབ། ད་དེ་ཁོའི་སྐད་ཆ་དེ་བྱུང་ཡོད་རེད། དེ་དུས་ཙམ་པ་ང་དེ་སུ་མ་ང་རང་ཚོ་ད་མི་70་འཛེགས་ཚར་ནང་ལོགས་ལ་ང་དེ་སུ་མ་རྗེས་ལ་ཡོད་ལབ་དགོས་ར། དེ་སུ་མ་སྐུ་ལ་བསྡད་དེ་ཡོད་རེད། དེ་ག་དེ་ལ་ད་ཉི་མ་མང་པོ་ཞིག་གོམ་པ་བརྒྱབ་དེ་རེད། ཁ་ལག་རག་ཡོད་མ་རེད། ཨ་ནི་ང་བེག་དེ་དེ་ག་དེ་ལ་རྡོག་རྡོག་ཆེན་པོ་ཁྱེར་ཡོད་རེད། མ་བསྡད་ཚར་བ་དང་འདྲ་ཟེར་ངལ་བ་དང་ལམ་སང་བེག་དེ་ཅི་དང་རྒྱ་ལོ་ལ་ད་ང་རང་ཚོ་ངལ་ཡོད་རྒྱུ་འགྲོ་ཅིག་ཆགས་འགྲོ་གི་རེད། དེ་སུ་ངས་དེ་སུ་ཏིག་སི་རིང་ད་ལ་སི་གཉིད་ཁུག་ཤག་མཐའ་མ་དེ་ལ་ང་གཉིད་ཁུག་ཤག་ཨ་ནི་ལ་ཡ་ཕ་ཕལ་ཆེར་སྐར་མ་2-3་ཅིག་རྗེས་ལ་མེད་འགྲོ། ཨ་ནི་མི་གཅིག་ཐོལ་རྒྱག་གོ་རྒྱག་ཡར་ལངས། ཁྲིད་མཁན་ག་པར་འདུག་ཁྲིད་མཁན་ག་པར་འགྲོ་རེད། ག་རེ་ག་རེ་བྱས་རེད་ལབ་ནས་ཁོ་ཚོ་ནང་ཁུལ་སྐད་བརྒྱབ་བསྡད་ཤག་དེ་བར་ང་ཐོལ་རྒྱག་གོ་རྒྱག་གཉིད་སད། དེ་དུས་ཙམ་པ་ང་ལ་སྤུ་གུ་གཉིས་ཁྲིད་ཡ་ཡོད་རེད། སྤྱིར་བཏང་སྤུ་གུ་དེ་ང་རང་དང་འབྲེལ་བ་དེ་རྒྱུ་དེ་འདྲའི་ག་གེ་མ་རེད། ཡིན་ནའང་དང་པོ་ཕ་གི་ནས་ཚུར་ཡོང་དུས་ཙམ་པ་ལ་ད་ཕོ་གསར་རེད་དེ་ལབ་དགོས་རེད། ད་ང་རང་ཚོ་ལོ་ཆུང་ཆུང་རེད་དེ་ཡོད་རེད། ཅིག་གངས་རི་སྒང་འཛེག་ཡ་དེ་འདྲའི་དང་སྣང་དག་མི་འདུག་གང་ཡིན་ཟེར་ན་ཕ་ཡུལ་ནས་ང་རང་དེ་འདྲའི་གི་གཡག་དེ་འདྲའི་འཚོ་འགྲོ་བསྡད་དགོས་རེད། ཨ་ནི་རི་སྒང་འཛེག་ཡ་སེམས་ཁྲལ་ཅི་ཡང་མེད། ད་ང་མགྱོགས་པོ་འགྲོ་གི་ཡོད། ཨ་ནི་ཁྲིད་མཁན་ཁོ་རང་གི་རེ་བ་རྒྱག་ཡོད་རེད། ང་ལ་སྤུ་གུ་གཉིས་ཅིག་ཁྱོད་ཁྲིད་ཡོང་རོགས་བྱེད་ལབ། སྤུ་གུ་གཉིས་ཆ་དབུས་གཙང་ནས་རེད་དེ་རེད། ལྷ་ས་རང་ནས། ཨ་ནི་སྤུ་གུ་གཉིས་དེ་བ་ལ་གཡས་གཡོན་ལ་བཞག་ང་དུས་སུ་ཉལ་ཡིན་ད་གཉིད་ཁུག་ཤག་དེ་རྗེས་ལ་ཁྲིད་མཁན་འགྲོ་དོ། དེ་བར་དུ་དེ་ལ་མི་70་འཛེགས་དེ་40་སྔོན་ལ་འགྲོ། 30་འཛེགས་སུ་སྐུ་ལ་ལྷག་ཤག་ད་30་ལྷག་དེ་ཉིན་ང་ཡོད་རེད། དེ་ལ་ཁྲིད་མཁན་ཡོད་མ་རེད་ད། ད་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། ད་ག་རེ་བྱེད། ཁྲིད་མཁན་ག་པར་འགྲོ་རེད། སྐད་རྒྱག་ལགས་སུ་མི་གྲངས་ཀ་བརྒྱབ་དུས་ཙམ་པ་མི་ཚང་གི་མི་འདུག་ལགས་སུ་མི་ཕྱེད་ཀ་འགྲོ་ཚར་ཤག་དེ་ག་ནག་ཁུང་རེད། ད་བཀྲ་ཤིས་དཔལ་མོ་དགོན་ལ་ཡོད་རེད། ག་གེ་གེ་གོ་ཚུལ་མི་འདུག་ག་རེ་བྱེད་ཡིན་ན། དེ་བར་དུ་དེ་ལ་ཡང་ང་རང་ཚོ་སྐུ་ཞབས་ལགས་ཁ་ཤས་ཅིག་ཡར་ལངས་བྱས། ད་ང་ཚོ་དེ་བསྡད་ན་འགྲིག་གི་མ་རེད། བསྡད་བཞག་ན་ང་རང་ཚོ་མགོ་བཏགས་ཞུ་བ་དང་གཅིག་པ་རེད། འགྲོ་ཤག་རེད་ལ། ད་མིག་བཙུམ་ནས། གང་ཡིན་ཟེར་ན་འགྲོ་ས་གཞན་པ་ལམ་ཁ་གང་ཡང་མི་འདུག་ད་དེ་འདྲ་བྱས་ནས་རི་གཉིས་ཀྱི་བར་ལ་དེ་ག་འདི་རི་དེ་བྱེ་མ་ཡི་རྒྱུ་འདྲ་རེད། དེ་ནས་ཕར་འགྲོ་དུས་ཙམ་པ་མར་འདྲེད་བརྡར་ཤོར་ནས་འདི་གའི་ཚ་བར་དུ་མར་ནུབ་འགྲོ། ད་འོ་བར་དུ་མར་ནུབ་འགྲོ་གི་འདུག་དེ་འདྲའི་ཚོ་གི་ཁུག་ཀྱོག་ཅིག་ལ་སླེབས་བསྡད་ཡོད་རེད། འགྲོ་ས་ལམ་ཁ་གཅིག་མ་གཏོགས་མི་འདུག་ས་དེ་གཅིག་མ་ནས་འགྲོ་རྒྱག་གི་ཡིན་གྱི་རེད། ད་འགྲོ་དགོས་ལ་རེད། དེ་བར་དུ་ལ་ཡང་བསྐྱར་གུ་རུ་མི་40་ནང་ནས་ཡང་བསྐྱར་ཐེངས་མ་གཉིས་བྱས་ནས་ད་20་རྩ་གྲངས་ལས་ཀྱི་རོ་མི་10-15་ཅིག་སྐུ་ལ་ལྷག་ཡོད་རེད། གཞན་པ་ཅིག་གུ་རུ་བྱས་ནས་ཡང་འགྲོ་ཤག་རེད། ད་ལ་ཁོ་ཚོ་ལ་ཁྲིད་མཁན་ཡོད་མ་རེད། ད་མཐའ་མ་དེ་ལ་ང་ཡོད་རེད། ཨ་ནི་ང་མཉམ་དུ་ལ་ཡ་སྐུ་ཞབས་ལགས་ཁ་ཤས་ཅིག་ཡོད་རེད། ཨ་ནི་ད་ལྟ་ཕ་ཡུལ་ཨ་མདོ་ནས་ཡིན་པའི་དེ་འདྲའི་གི་ཕོ་གསར་འདྲ་བོ་དང་ད་སྤུ་གུ་ཆུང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 ་དེ་འདྲ་ད་ལོ་5-6་དེ་འདྲའི་མ་ཟིན་པའི་དེ་འདྲའི་ཁ་ཤས་ཅིག་ཁྲིད་ཡ་ཡོད། ད་དེ་འདྲའི་འདྲ་བོ་ཅིག་གི་དུས་ཚོད་ཅིག་ལ་ཨ་ནི་ང་རང་ཚོ་ད་ཅི་ལབ་དགོས་རེད། ད་བཤད་སྟངས་མ་ཤེས་འདྲ་བོ་ཅིག་ལབ་རེད། ད་འགྲོ་དགོས་རེད། ཡང་ན་ང་ཚོ་དེ་ལ་བསྡད་བསྡད་དགོས་རེད་ལབ། ད་དེ་བར་དེ་ལ་ད་ཞོགས་ཀས་ནང་ལངས་ལེ་རེད། ཨ་ནི་ང་ཚོ་ནང་ལོགས་ལ་ད་ལྟ་ད་ཕ་ཡུལ་ད་ལྟ་ནང་ཆེན་ནས་ཡིན་ཅོག་སྤུ་གུ་ཅིག་རེད། ཨ་ནི་ཁོས་ཟེར་ཡ་ལ་ད་ང་ཚོ་འགྲོ་བཞག་ན་དགའ་གི་རེད། འགྲོ་བཞག་ན་ཨ་ནི་ཕལ་ཆེར་ཁོ་ཚོ་སྔོན་དུ་བ་ལ་སྒུག་བསྡད་ཡོད་རེད། ཡང་གལ་སྲིད་དེ་ལ་བསྡད་བསྡད་པས་ན་འགྲིག་གི་རེད། གང་ཡིན་ཟེར་ན་ང་ཚོའི་སེམས་ནང་ལ་ག་རེ་ཡོད་རེད་ལབ་ན་ཁྲིད་མཁན་ཅིག་ད་ཞེ་པོ་ལ་སླེབས་བསྡད་དགོས་རེད། ནད་པ་ཅིག་ཁྲིད་ནས། ད་ང་ཚོ་བསམ་རེད། ད་ང་ཚོ་དེ་བསྡད་ཡང་ན་ཁྲིད་མཁན་དེ་སླེབས་ཡོང་གི་རེད། ཁྲིད་མཁན་དེ་ང་ཚོ་ཁྲིད་ནས་ཡར་འགྲོ་གི་རེད་བསམ་བསྡད་ཡོད་རེད། ཨ་ནི་བར་སྐབས་འགྲོ་དེ་ལ་ཉིན་གུང་རྒྱབ་ཆུ་ཚོད་2་པ་བར་དུ་བ་འདྲ་ཅིག་ལ་རེད། དེ་འདྲའི་ཅིག་ལ་གངས་རྩེ། ད་ལྟ་གངས་རྩེ་ནས་ཡིན་པའི་ཕོ་གསར་དེ་སླེབས་སོང་། ཁོ་རང་སྐྱེ་དམན་མཉམ་དུ་ལ། རྐང་པ་ཅོག་ཅོག་ཅོག་བྱས་ནས་སླེབས་ཀྱི་འདུག་ད་ཡིན་ན་ཁྲིད་མཁན་མཐོང་ཡ་མི་འདུག་ང་ཁོ་ལ་སྐད་ཆ་དྲིས་རེད། ཁྲིད་མཁན་ག་པར་འགྲོ་སོང་ལབ། ཁྲིད་མཁན་ག་པར་ཡིན་ན་ཅིག་ལ་འགྲོ་གི་ཡོད་ལབ་ནས་ཁོ་དེ་ལ་གཡུགས་ནས་འགྲོ་སོང་ཟེར། ཨ་ནི་ཚ་ཁ་ཚིག་གི་ཆགས་རེད་ད། ད་གནས་ཚུལ་ལྷག་ཡོད་ས་རེད། རྙོག་དྲ་ལྷག་ཡིན་ས་རེད། ཁྲིད་མཁན་བྲོས་འགྲོ་ཤག་ལབ། ད་ང་ཚོ་འགྲོ་བཞག་དགོས་ལབ་རེད། ད་ག་འདྲ་མོ་ག་འདྲ་ཡིན་ན་ད་ཉིན་མོ་གང་ལ་ཆགས་ཚར་རེད། ད་འགྲོ་བཞག་དགོས། ཡ་གངས་ལ་འཛེག་དགོས་ལབ། དེ་ནས་ཡ་གངས་ལ་ཡ་ཕལ་ཆེར་ནམ་པ་ལ་གི་ད་ང་རང་ཚོ་གངས་རི་མ་མཐོང་ཙམ་བར་དུ་འགྲོ་རེད། ད་གངས་ཡོད་ས་བར་དུ་སླེབས་རེད། གངས་ནས་གོམ་པ་བརྒྱབ་སྟེ་ཟེར་ཡར་འགྲོ་ཡིན་ད། གངས་ནས་མར་སྐད་རྒྱབ་སླེབས། ཡིས་ད་ལྟ་ང་ཚོ་རི་གཉིས་ད་ལྟ་རི་གཉིས་ཡོད་ས་ལ་ཡ་དེ་གི་རི་གངས་ནས་མར་མི་གཅིག་ཡར་ལངས་ནས་མར་ནས་མར་སྐད་རྒྱབ་སྟེ། ཨ་ཡི་ལབ་ནས་སྐད་རྒྱབ་སྟེ། ད་ང་ཚོ་འཐམ་བསྡད་ཡོད་རེད། ད་ང་ཚོ་བསམ་པ་ལ་ཁྲིད་མཁན་ཡིན་གྱི་རེད་བསམ་རེད། ད་ཁྲིད་མཁན་མེད་པའི་མི་ནས་ལས་སྔོན་ལ་འགྲོ་བྱ་རྒྱུ་མི་དེ་འདྲས་ཅིག་ང་ཚོ་མར་ལེན་ག་ལས་བྱ་ལས་དེ་འདྲས་བསམ་པ་ལས་ད་ཏིག་དགའ་ཚོར་སྐྱེས་རེད། ད་སེམས་པ་སྐྱིད་པོ་འགྲོ་ཆགས་ཡོད་རེད། ད་ཡིན་པའི་ནས་ལ་ལགས་དེ་ལ་མཐའ་མ་དེ་ལས་ད་མི་གཅིག་གཉིས་གསུམ་བཞི་ལས་ནས་ཨེ་འདྲས་བྱས་ནས་རི་གངས་ནས་ཕར་བང་བསྒྲིགས་ནས་ལངས་ནས་སླེབས། ད་དེ་བར་དེ་ལ་ཨ་ནི་ཅིག་ང་རང་ཚོ་ཨེ་ལབ་པའི་མིན་ན་ཅིག་ཁོ་རང་ཚོ་བོད་པ་མ་ཡིན་པར་ཅིག་ཨ་ནི་རྒྱག་ལ་བཏང་འགྲོ་ཅིག་རླུང་ཟ་དེ་ཅིག་སྐད་རྒྱབ་ཧ་འགྲོ་ལ་ཟེར་སྐད་རྒྱབ་ལས་སོ། ཨ་ནི་བར་དེ་ལ་ད་ཁོ་ར་རྒྱ་མི་ཡིན་ས་རེད། ད་རྒྱ་མི་ཡིན་ས་རེད། ད་ལ་སྐུ་ཞབས་ལགས་གཉིས་ངའི་རྒྱབ་ལོགས་དེ་ཡོད། ད་ཨེ་ཡིན་ན་ལ་ད་ག་རེ་ཡིན་ན་ཡིན། རྒྱ་མི་ཡིན་ན་ག་རེ་ཡིན་ན་ཡིན། ད་ང་རང་ཚོ་མདུན་ལ་འགྲོ་བཞག་དགོས་ལ་ན་འགྲོ་བཞག་རེད། ད་དེ་བར་དེ་ལ་གཡོན་མ་རི་འདྲ་བོ་ཞིག་ཡོད་རེད། དེ་ག་ན་མར་ནུབ་འགྲོ་གི་འདུག་དེ་ཡིན་མིན་ད་དེ་ནས་ཨུ་ཚུགས་བརྒྱབ་ན་འགྲོ་རེད། མཐའ་མ་དེ་ལ་ཁོ་ཚོ་མེ་མདའ་གཞུ་ཡ་འགོ་བཙུགས་རེད། ད་དང་པོ་མེ་མདའ་དེ་ཁོ་ཚོ་གནམ་སྒང་ལ་བརྒྱབ་རེད། ད་གནམ་སྒང་ལ་རྒྱག་གི་འདུག་ཧ་གོ་གི་འདུག་ད་ཁོ་ཚོ་མེ་མདའ་འཁྱེར་དེ་ད་AK-47ལབ་གི་རེད། དེ་འདྲ་རྐྱང་རྐྱང་འཁྱེར་ནས་སླེབས་ཤག་ཨ་ནི་དང་པོ་གནམ་ལ་བརྒྱབ། ང་ཚོ་ལ་ཞེད་སྣང་ངོ་གི་འདུག་ད་ཡར་ཤོག་ལབ་ནས་རི་སྒང་ནས་ཡར་འཛེག་ཤོག་ལབ། ད་ང་སེམས་ནང་ག་རེ་སླེབས་ཡོད་རེད། ང་ཚོ་སྤུ་གུ་རེད། ལོ་16་མ་ཟིན་ན་མེ་མདའ་འདི་རྒྱག་གི་མ་རེད། ད་ག་ལེ་ག་ལེ་འགྲོ་བཞག་དགོས་ལབ། ཁོ་ཚོ་མར་སླེབས་ནུས་ཀྱི་མི་འདུག་ད་དེ་ནས་མར་དེ་ནས་ཡར་སུ་འགྲོ་རེད། ད་ལ་སྟེ་ཞུ་ཡ་མར་འགྲོ་སོང་། ང་ཚོ་ད་ལྟ་རི་གཉིས་ཀྱི་དཀྱིལ་མ་དེ་ལ་ཆུ་ཡོད་རེད། ཆུ་ནང་ལོགས་ལ་ཡ་མེ་མདའ་རྒྱག་གི་སྐད་དུ་གོ་གི་འདུག་ལ། ཕ་གི་ནས་དོན་ཆུ་ནང་ལ་ཡ་ཤོད་དུས་ཅོག་གི་མིག་དངོས་པོ་རང་མཐོང་གི་འདུག་ དེ་ཀ་རོ་དེ་པ་རོ་དེ་ང་ཚོ་གཉིས་བྲག་རི་གཉིས་ཀྱི་བར་ལ་ཡོད་རེད། མེ་མདའ་རེ་རེ་བརྒྱབ་དུས་ཙམ་པ་ལ་ཨ་མཆོག་བར་ལ་ཡ་མེ་མདའ་ཚུར་ཧ་ལམ་མ་སོང་ན་སོ་སོ་འཁྲིས་ལ་སླེབས་ཀྱི་འཇོག་གི་ཚོར་བ་སླེབས་ལ་ཨ་མཆོག་ནས་གོ་ཡོང་གི། ཨ་ནི་ཞེད་སྣང་སྐྱེས་རེད། ཨ་ནི་ཚང་མ་ཞེད་སྣང་སྐྱེས་ག་ས་ག་ལ་བྲོས་ཡ་འགོ་ཚུགས། དེ་བར་དེ་ལ། ལམ་ཁྲིད་མཁན་ཡོད་མ་རེད། ཨ་ནི་ཨེ་འདྲ་བྱས་ནས་བྲོས་བཞག་པས་ན། ཚང་མ་ཁ་འཐོར་ཚང་མ་ཁ་འཐོར་ནས་ཡོང་ས་མ་རེད་བསམ་ད་ལ་སི་དེ་ལ། ཚང་མ་མགོ་ཐག་ཞུ་ཡ་འགོ་བཙུགས་རེད། ད་མགོ་ཐག་ཞུ་ཡ་ཐབས་ཤེས་དེ་བྱས་རེད། ད་ཡིན་པས་ནས། རྒྱ་མི་ཁོ་རང་ཚོ་མར་སླེབས་ཡ་ན་སེམས་ཐག་རེད་ཤག་ཨ་ནི་ལ་སི་དེ་ལ་མཐའ་མ་དེ་ལ་ཡར་ཤོག་ལབ་ནས་བར་ནས། གང་ཟག་ལ་དམག་མི་མཐའ་སྐོར། གང་ཟག་ལ་དམག་མི་མཐའ་སྐོར་ལེར། ཨ་ནི་མེ་མདའ་གི་འོག་ལ་ཨ་ནི་ཚང་མ་ད་ཁ་ལ་འོར་དེ་བློ་ཁོག་དེ་མི་འདུག་ཨ་ནི་དེ་ཅིག་ནི་ག་ལེ་ག་ལེ་རི་སྒང་ལ་ཡར་ཅིག་འཛེགས་ནས་འགྲོ་རེད། འཛེགས་དུས་ཙམ་པ་ལ་རི་དེ་སྒང་སླེབས་དུས་ཙམ་པ་རི་ཕར་ཕྱོགས་ལ་ལྟ་དུས་ཙམ་པ་ཁོ་ཚོ་དེ་ལ་ལམ་ཁ་བཟོས་འདུག་སྤྱིར་བཏང་གི་དཔེ་ཆ་བཞག་ན་ང་ཚོ་ཁྲིད་མཁན་གྱི་ལམ་ཁ་དེ་ནས་ཁྲིད་ནས་སླེབས་དགོས་ཨ་ན་རྒྱ་མི་ཁོ་རང་ཚོ་སྤྱང་པོ་བཏང་ནས་དེ་བར་ནས་ཡང་མོ་ཊ་ལམ་ཁ་ཁོ་རང་བཟོས། དེ་སྒང་ལ་འཛེགས་དུས་མར་ལྟ་དུས་ཙམ་པ་དཀོན་མཆོག་ལ་ར་མོ་ཊ་ཕལ་ཆེར་རྒྱ་མི་ག་ཅིག་ཊ་རག་ལ་གི་ར་ད་དམག་མི་ག་ཅིག་ཊ་རག་དེ་འདྲ་བས་10་15་ཅིག་བང་བསྒྲིགས་ནས། བཞག་ཤག་འཁྲིས་ལ་སླེབས་ཚར་བ་དང་ལམ་སང་ད་ང་ཚོ་AK-47་གི་རྒྱ་ལོ་དེ་ད་རྡོག་རྡོག་ཡོད་དུས་ཆུ་ཁྲེ་པ་ག་ལ་བཞག་ཁ་ཐོག་ཁོ་རང་ཤ་ག་ལས་སོང་། ང་ལ་གཅིག་ཤ་ལས་སོང་ར། ཨ་ནི་ཁྲིད་མཁན་ག་བ་ཡོད་རེད་ལ་ཤ་ཚར་བ་དང་རྒྱ་སྐད་རྒྱབ་ལས་སོང་། ཨ་ནི་ང་རྒྱ་སྐད་ཏོག་ཙམ་ཤེས་གོ། ཨ་ནི་ཁྲིད་མཁན་ཧ་གོ་མ་སོང་། ང་ཚོ་དེ་ལམ་ཁ་གཡུག་རྒྱུ་རེད། ང་ཧ་གོ་མ་སོང་འགྲོ་ལ་ཡིན། ཨ་ནི་ལ་དེ་ང་ལོ་ཆུང་ཆུང་འགྲོ་རེད། དེ་ར་དེ་བར་དེ་ལ་ང་ཚོ་ད་ཕོ་གསར་ཅིག་ཡོད། ད་ཁོ་ཉེ་ཆར་རང་ནེ་པ་ལི་ནས་ཡར་སླེབས་འདུག་ཀ་ཐ་མན་ཌུ་ནས། ཁ་སང་རང་ང་མི་གེ་ཐུག་སོང་། ཁོ་ང་མཉམ་དུ་ཡོད་ར། ཁོ་ལ་ཨོ་སི་འགྲོ་ཞུས་ད། ཁོ་དེས་ལོ་ཆེ་འགྲོ་གྱུར། ཁོ་ལ་ཨོ་སི་འགྲོ་ཞུས། ཁྱོད་ཁྲིད་མཁན་མེད་པ་འགྲོ་ལ་ཝར་ནིང་འགྲོ་སྤྲད། དེ་རྗེས་ལ་ང་ཚོ་ཊ་རག་ནང་ལ་མར་ཁྲིད་ནས་སླེབས་སོང་ར། ཨ་ནི་ཚང་མ་མགོ་ཐག་ཞུས་ལག་ཆ་རྒྱབ་ནས་ཊ་རག་ནང་ཁྲིད་དུས་ཙམ་ཊ་རག་ནང་ཡར་འཛེགས་པ་དང་ཊ་རག་ནང་ལོགས་ལ་སྔོན་ལ་བརླག་བཞག་རྒྱུ་སྤུ་གུ་གང་ཟག་བྱས། ཨ་ནི་ད་ལྟ་རྐང་པ་ལ་ཐེབས་བསྡད་རྒྱུ་གི་གང་ཟག་ཕོ་གསར་དེ་བྱས། ཨ་ནི་ཨ་ནེ་གི་ཕུང་པོ་ཡན་ཆད་ནས་བྱས་ནས་མོ་ཊ་ནང་ལ་བཞག་འདུག་ཁོ་ཚོས། ཡིན་ད་ང་ཚོ་དོ་སྣང་སླེབས་ཡོད་མ་རེད། ད་ཁོ་ཚོས་ཁ་ཐོག་ཁོ་རང་འགྱིག་ཤོག་ནང་ལ་ར་དཀྲུག་ཡག་པོ་བྱས་ནས་བཏུམས། ཨ་ནི་ཕུང་པོ་ནང་ལོགས་ལ་བཞག་ཨ་ནི་མི་གང་ཟག་རྒྱབ་ལོགས་ལ་ཡར་བརྫངས། ད་དེ་འདྲ་བྱས་མ་ཟིན། ཨ་ནི་ངས་དེ་བར་དེ་ལ་ང་ཚོ་སྔོན་ལ་འགྲོ་བཞག་རྒྱུ་གི་སྤུ་གུ་སྔོན་ལ་འགྲོ་བཞག་རྒྱུ་ད་ང་ཚོ་དགོང་དག་དེ་ཁ་འཐོར་བཞག་རྒྱུ་གི་མི་སྔོན་ལ་འགྲོ་བཞག་རྒྱུ་དེ་ཚོ་ལ་སྐད་ཆ་དྲིས། ཁྱོད་ཚོ་ག་འདྲ་ཞིག་ཟིན་རེད། ད་ངའི་བསམ་པ་ལ་ཁོ་ཚོས་ཟིན། ཁོ་ཚོས་ང་ཚོ་ལ་གནོད་སྐྱེལ་ད་དེ་འདྲ་བྱས་ནས་ཟིན་ཡིན་གྱི་རེད་འདྲ་བསམ། ཁོ་ཚོས་སྒྲུང་བཤད་ཡ་ལ་ང་ཚོ་ཁྱོད་ཚོ་སྔོན་ལ་འགྲོ་ཡོད་རེད། ང་ཚོ་གངས་ནང་ལ་སླེབས་བསྡད་ཡོད་རེད། ང་ཚོ་གངས་ནང་ལ་ད་ཁྱོད་ཚོ་གཞུག་ནས་སླེབས་ཡོང་གི་རེད་བསམ། གངས་ནང་ལ་སྒུག་བསྡད་འདུག་ཁོ་ཚོ། དེ་བར་དེ་ལ་གངས་གཡས་གཡོན་ལ་ཡ་ད་ང་རང་ཚོ་ད་གངས་རི་སྒང་ལ་འཛེགས་བསྡད་མཁན་གྱི་དབྱིན་ཇི་ཡིན་འདྲ་མང་པོ་ལ་སླེབས་འདུག་ད་ཁོ་ཚོ་རྩ་ལ་འགྲོ། ཨ་ནི་ཁོ་ཚོ་རྩ་ལ་ཟ་ཡ་འདྲ་བོ་སློང་དེ་ནས་འགྲོ་བྱས་ཡིན་ས་རེད་ཁོ་ཚོས། དེ་ག་འདི་ལ་དབྱིན་ཇི་སྐད་རྒྱག་ཤེས་མཁན་ནི་རྐང་གཅིག་ཡོད་མ་རེད། ཨ་ནི་དབྱིན་ཇི་དེ་ཚོ་ལ་ཡ་གདོང་འདྲ་བོ་ལྟ། ཨ་ནི་དབྱིན་ཇི་དེ་ཚོ་ད་སྙིང་རྗེ་འདྲ་བོ་བྱས། བིས་ཀིཊ་འདྲ་བོ་སྤྲད་དེ་འདྲ་བྱས་ཡོད་ས་རེད། དེ་བར་དེ་ལ་ད་བསྡད་ཡ་མང་དྲགས། དེ་ལ་བསྡད་ཡ་མང་དྲགས། ཨ་ནི་རྒྱ་མི་དམག་མི་གིས་ད་དོ་སྣང་བྱུང་འདུག་འོག་ནས་ཡང་དམག་མི་བཏང་དུས་ཙམ་པ་ང་ཚོ་དང་པོ་མཐོང་ཡོད་མ་རེད། ཁོ་ཚོ་དམག་མི་དེ་ཚོ་གིས་གང་ཡིན་ཟེར་ན་རི་རྒྱབ་ལོགས་ནས་ཡང་སླེབས་འདུག་ཁོ་ཚོ། ང་ཚོ་དེ་ཡིད་བདེ་རེད། ཉི་མ་གང་དེ་བསྡད་དུས་ཁོ་ཚོ་དེ་སྒུག་བསྡད་འདུག་ཁོ་ཚོ་འདྲ་སྐོར་ར་རྒྱབ། ཁོ་ཚོ་ཟིན། ཁོ་ཚོ་ཟིན་ཚར་ར་ཨ་ནི་ད་དུང་ལམ་ཁ་ནས་གཞན་པ་ཡོད་ཀྱི་རེད་བསམ། མར་སླེབས་མར་སླེབས་མར་སླེབས་ང་ཚོ་ཟིན་ཡོད་རེད། ཁོ་ཚོ་སྒྲུང་བཤད་ལ། དང་པོ་བསྡད་དེ་ཡིན། དབྱིན་ཇི་མཉམ་དུ་ལ་དབྱིན་ཇི་དེ་ཚོ་ཁ་ལག་དང་བིས་ཀིཊ་དང་སྤྲད་དེ་འདྲ་ཟ་བསྡད་འདུག་ཐོ་རྒྱག་གོ་རྒྱག་ལ། ཨ་ཡེ་དམག་མི་སླེབས་ཤག་ལབ་ནས་སྐད་རྒྱག་སོང་ཟེར། སྐད་རྒྱག་དུས་ཙམ་པ་ཁོ་ཚོ་ཡར་རི་སྒང་ནས་ཡར་བྲོས་ཡ་འགོ་བཙུགས་ཡིན་ཟེར་ར། ད་དེ་དུས་ཙམ་པ་ལ། ཁོ་ཚོ་ཡོད་རྒྱུ་གི་ཁྲིད་མཁན་ཁོ་ཚོ་ཁྲིད་སྡོད་རྒྱུ་གི་ཁྲིད་མཁན་དེ་ད་རྒྱུ་མཚན་ཅིག་བཤད། ང་ཁོ་ཚོ་མར་ལེན་ག་འགྲོ་གི་ཡིན། ཁོ་ཚོ་གཞུག་ལ་ལྷག་བསྡད་ཡོད་རེད། ང་ལེན་ག་འགྲོ་གི་ཡིན། ཁོ་མར་འགྲོ། ད་ཁྲིད་མཁན་གཉིས་ཆ་བརླག་ཚར་རེད། གུ་རུ་དང་པོ་དང་གཉིས་པ་གཉིས་ཆ་ལ་ད་ཁྲིད་མཁན་ཡོད་མ་རེད། ད་ཁོ་ཚོ་ཐད་ཐད་བྱས་ནས་ཡར་རི་སྒང་ནས་འགྲོ་བཤད་དོ། ད་ཡིན་ན་ཡང་ཁོ་ཚོ་གི་བསམ་བློ་ནང་ལ་ག་རེ་འདུག་ལབ་ན། ད་རི་དེ་བརྒལ་སོང་ན་ས་མཚམས་བརྒལ་ཚར་རེད་ལབ་ཡག་གི་རྣམ་པ་དེ་ཡོད་ས་ར། ཨ་ནི་ཚང་མ་བང་བསྒྲིགས་དེ་ཡང་འགྲོ་ཤག་འགྲོ་དུས་ཙམ་པ་ལ་ད་ང་རང་ཚོ་ད་ལྟ་ཨ་ནེ་གེ་སར་གནམ་མཚོ་ལ་ཨ་ནེ་གྲོངས་མཁན་དེ་ལ་དེ་ད་མ་དེས་མ་རྗེས་ལ་ཡོད་ས་ར། ད་རྐུབ་ལ་ལབ་དགོས་ར། རྐུབ་ལ་ཡོད་ས་རེད། ད་ཁོ་རང་ཚོ་ཐག་རིང་པོ་རེད་བསྡད་ཡོད་རེད། རྒྱ་མི་དེ་ལ་བསྡད་བསྡད་ཡོད་རེད། ཁོ་ཚོ་དེ་ལ་བསྡད་བསྡད་ཡོད་རེད། ད་ཐག་དེ་འདྲའི་རིང་པོ་ཟིག་གི་ནང་ལོགས་ལ་ད་ཁོ་ཚོ་ཕ་གི་ནས་སྐད་རྒྱབ་བསྡད་རེད། མེ་མདའ་རྒྱབ་བསྡད་རེད་གནམ་ནང་ལོགས་ལ། ཁོ་ཚོ་བསམ་པ་ད་རི་དེ་བརྒལ་སོང་ན་ཡོང་གི་མ་ཐར་འགྲོ་གི་རེད་བསམ། དེ་ནས་ལ་ཨུ་ཚུགས་རྒྱབ་འགྲོ། ཨ་ནི་རྒྱ་མི་ཁ་ཐུག་ཁོ་རང་མེ་མདའ་བསྟར་དོ། On the spot ཁོ་རང་ལ། ད་ཡིན་ན་ཁོ་རང་ཚོ་བསད་དགོས་ས་ཡིན་ན། ཡང་ན་རྐང་པ་ལ་བཏགས་དགོས་ས་ཡིན་ན། དེ་འདྲའི་བསམ་ད་གང་ལྟར་མ་ལྟར་ཞུས་ནས་འདི་ནས་དེ་ལ་འཐེན་ནས་འདི་ནས་བཏོན་ཤོག་ཡོད། དེ་འདྲའི་བཏོན་དེ་རྗེས་ལ་གང་ནས་ད་མིག་མཐོང་རུང་དབྱིན་ཇི་དེ་ཚོ་གི་པར་རྒྱག་དུས་ཙམ་པ་ལ་ཡག་རྟགས་མེད་དུས་བསམ། གངས་ནང་ལོགས་ལ་སྦས་ཡག་ལ་སོགས་པ་དང་དེ་འདྲའི་བྱས་འདུག་ཁོ་ཚོའི་ཕུང་པོ། ལ་སི་ལ་ང་ཚོ་ཟིན་དུས་ཙམ་པ་ལ་ད་ཉི་མ་གཉིས་པ་དེ་ཆགས་འགྲོ་གི་རེད། ཨ་ནི་ཕུང་པོ་ད་རྦད་ཕ་གི་ལ་ད་ག་ལབ་དགོས་རེད། རྦད་གྲང་གི་ཆག་པ་འདྲ་བོ་ཆགས་བསྡད་ཡོད་ས་རེད། ཨ་ནི་ཐར་འགྲོ་མཁན་དེ་སྔོན་ལ་ཐར་འགྲོ་ཡོད་རེད། ཨ་ནི་མ་ཐར་མཁན་ཚང་མ་ང་ཚོ་མཉམ་དུ་ལ་བརྫངས་ད་མར་འཁྱེར་འགྲོ། དིང་རི་སླེབས་ཚར་བ་དང་ཁྱོད་སྐད་ཆ་བཤད་ས་ག་ཁུ་ཅི་མི་འདུག་ཁ་ཐུག་ཁོ་རང་ཁང་པ་ཅིག་ནང་ལ་བརྫངས་སོང་། མི་རེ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 ་ནང་ལོགས་ལ་སྐད་བཏང་ནས་ཁྲིད་མཁན་ག་བ་ཡོད་རེད་ལབ་ནས། དང་ཤོས་དེ་ཁྲིད་མཁན་རེད་ཤག་ཨ་ནི་ཅིག་ཧ་གོ་གི་མེད། ང་དེ་འདྲ་གཡུགས་སོང་ལ་ད་རྫོགས་འདུག་ལབ་གི་རེད། ད་ཉེས་རྡུང་རག་ཡ་མ་ད་མི་འདུག་ད་དཔེ་མང་པོ་བཤད་ཡོད་རེད། དིང་རི་ནས་ཉི་མ་ཁ་ཤས་ཤིག་ད་དིང་རི་ནང་ལ་ང་རང་ཚོ་དགོང་དག་མཚན་འདྲ་བོ་ཅིག་ལ་ཨ་ནི་ད་ག་རེ་འདྲ་བོ་ས་ཡིན་ན་གང་ཞིག་ཁོ་རང་ཚོ་ཁོ་ལྟོ་ལྷག་འདྲ་བོ་ཞིག་ཁ་ལག་ལྷག་མ་འདྲ་བོ་ཞིག་འདུག་ད་དེ་འཁྱེར་ནས་སླེབས། དེ་ང་ཚོ་ལ་སྤྲད་སོང་ར། དེ་ང་ཚོ་དེ་ཟ་ཡིན། དེ་ཟ་དུས་ཙམ་པ་དགོང་དག་ཉལ་ས་སྤྲད་མ་སོང་། ད་ག་རང་མི་རེ་རེ་རྐུབ་བཀྱག་རེ་ལ་ག་འདྲ་བྱས་ནས་བསྡད་དེ། ད་ཁང་པ་བཟོ་ལྟ་འདྲ་བོ་དེ་ད་ཅིག་ཟ་ཁང་བཟོ་ལྟ་འདྲ་བོ། ད་ཁོ་རང་ཚོ་གི་ཟ་ད་བསམ་བློ་ལྟ་དུས་ཙམ་པ་ཁོ་རང་ཚོ་རྒྱ་མི་དམག་མིའི་ཁ་ལག་ཟ་ས་གི་ཀེམ་ཊིན་འདྲ་བོ་ཅིག་རེད་ཤག་ད་དེ་ནང་ལ་ཚང་མ་རྐུབ་བཀྱག་སྒང་ལ་བཞག་ཤག་དགོང་དག་ཆུ་ཚོད་4་པ་ཡན་འདྲ་བོ་ཅིག་ལ། རྒྱ་མི་མང་པོ་ཞིག་ནང་ལོགས་འཛུལ་ནས་སླེབས་སོང་། ཚང་མ་གི་ལག་ཆ་འཁྱེར་བསྡད་སོང་། ཨ་ནི་མི་གཉིས་གཉིས་གཉིས་བར་ལ་ལག་ཆ་གཅིག་གཅིག་བརྒྱབ། ཨ་ནི་ད་ལྟ་རྒྱ་མི་ག་ཅིག་ཊྲག་ལབ་ཀྱི་རེད། དམག་མི་ག་ཅིག་ཊྲག་དེ་འདྲ་ཟེར་ནོ་བརྫངས་ནས་མར་ད་འཁྱེར་འགྲོ་སོང་། འཁྱེར་དུས་ཙམ་པ་ཞོགས་ཀས་ཆུ་ཚོད་ཕལ་ཆེར་ག་ཚོད་ཡིན་ན་ཆུ་ཚོད་10་པ་11་པའི་བར་དུ་བར་ཅིག་ལ་དིང་རི་ལ་སྐྱེལ་ཤག་དིང་རི་ལ་ཚ་བོ་ཤུགས་ལ་དིང་རི་བཙོན་ཁང་ནང་ལོགས་ད་ཁོ་རང་ཚོ་གི་ཁྲིམས་གཅོད་བཏང་ས་ཡོད་ན་མེད་ན་དེ་རེད་དོ། ན་བུ་དང་བུ་མོ་ལས་དེ་དབྱེ་བ་གང་ཚེ་མི་འདུག་ཁ་ཐོག་ཁོ་རང་བཙོན་ཁང་ལ་བརྫངས་ཚར་བ་དང་དགོང་དག་ཚེ་ཁྱོད་རུམ་དང་པོ་དེ་རེད་ད་ཁྱོད་རུམ་གཉིས་པ་རེད་ལབ་ས་མི་འདུག་དགོང་དག་སྤྱིར་བཏང་ཉིན་མོ་གང་ལ་ཕྱི་ལོགས་ལ་བཏང་གི་འདུག་ད་ཕ་ཆུ་ཚོད་1་2་ཅིག་ཡིན་པས་ནས་དགོང་དག་ཅིག་ཟིན་དུས་ཙམ་པ་ལ་ར་ལུག་ཡོད་པ་ནང་བཞིན་གྱི་ཚང་མ་མཉམ་དུ་རྒྱང་ཤག་གི་འདུག་ཁང་པ་གཅིག་ནང་ལོགས་ལ། དེ་གང་ལྟར་ཁང་པ་ནང་ལོགས་ལ་ན་ཉལ་ཆས་གང་ཡང་ན་རྐང་གཅིག་མི་འདུག་ཨ་ནི་ཅིག་པི་ལེ་ཧྥོམ་ལབ་ཀྱི་རེད། ད་ཁོ་རང་ཚོ་སྡིངས་ཆའི་རོ་རྡོག་རྡོག་རོ་ཉལ་ས་ཡི་བཟོ་ཡིན་པའི་ཁུལ་རེད་ཤག་སྡིངས་ཆའི་རྡོག་རྡོག་ཞིག་འདུག་དེ་ནང་ལ་ད་དེ་ནི་མར་ལྕགས་ཧྲག་བརྒྱབ་ཤག་ཨ་ནི་འོག་ལ་མར་བབས་ས་ཞིག་འདུག་ན་གདན་རྐང་གཅིག་མཐོང་ཡ་མི་འདུག་ད་རེད་ཡ་རེད་ཤག་སོ་སོ་ད་ག་རང་། སོ་སོ་ད་ཉལ་ཆས་འཁྱེར་ཡོང་རྒྱུ་ཀམ་པ་ལི་འཁྱེར་ཡོང་རྒྱུ་ན་དེ་ཚོ་སྤྲད་ཀྱི་འདུག་གཞན་པ་བེག་ལ་སོགས་པ་འགྱིག་ཤོག་ལ་སོགས་པ་ཨ་ནི་ཧང་གོ་ག་ཅིག་ཞིག་ད་ལྟ་ག་ལབ་དགོས་རེད། ང་ཚོ་འགྱིག་རོ་ལབ་ཀྱི་རེད། འགྱིག་རོ་བྱས་པེ་ཏི་བྱས་ཨ་ནི་ཅིག་སོ་སོ་གཟུགས་པོ་ལུས་རྒྱུ་ཐག་པ་རིགས་རྐང་གཅིག་བཞག་གི་མི་འདུག་ད་ཚང་མ་འཁྱེར་འགྲོ་གི་འདུག་ད་དེ་འདྲས་བྱས་ནས། དེ་དུས་ཙམ་པ་དོ་སྣང་ག་རེ་བྱུང་ཟེར་ན། ད་ང་རང་ཚོ་ཁོ་ཚོས་ཧ་གོ་གི་རེད། ད་ང་ཚོ་བོད་ནས་རྒྱ་གར་ལ་ཕར་བྲོས་འགྲོ་དགོས་མེད། ཡིན་པས་ན་དེ་བཙོན་ཁང་དེ་ནང་ལོགས་རྒྱ་གར་ནས་བོད་ལ་ཚུར་སླེབས་མཁན་འདྲ་མིན་འདྲ་འདུག་ཡིན་ན་ནག་ཉེས་འཁེལ་འདུག་ཧ་གོ་གི་འདུག་ད་ང་རང་ཚོ་དྲི་བ་དྲིས་ལན་བྱེད་དུས་ཙམ་པ་ལ་མི་གཅིག་རྒྱ་མི་དམག་མི་གཅིག་དེར་བསྡད། ང་ཚོ་དེ་ལ་བཞག་མི་གཅིག་དེར་ཁྲིད་དེ་ལ་ལངས། གཅིག་དྲང་པོ་འདྲ་བོ་བཤད་ཀྱི་མི་འདུག་བསམ་ན་གཅིག་ཟ་སྒོ་ལྟ་ཡ་བཟོ་འདྲ་བོ་འདུག་གཅིག་གདོང་མཆོང་ཅིག་རྒྱ་ཀིག་ལྟ་ཡ་བཟོ་འདྲ་བོ་དེ་ཚོ་ད་ཡོད་ཡོད་པ་རེད་ཤག་ད་ཡིན་པས་ན་ཡང་བོད་ནས་རྒྱ་གར་ནས་བོད་ལ་ཕར་སླེབས་ཡོང་ཆོག་གི་མི་ཞིག་ཟིན་ཡོད་པས་ན་ལག་ཆ་རྐང་པ་ལག་ཆ་རྒྱ་ད་ནང་ཧ་ལམ་མ་སོང་ན་བསད་ཡ་མེད་འགྲོ་བསམ་ཡག་དེ་འདྲས་ཀྱི་རྣམ་པ་སླེབས་ཡག་དེ་འདྲས་ཀྱི་དེ་འདྲས་ཞེད་སྣང་ཡོད་རྒྱུ་རེད་བསམ་གི། གང་ཡིན་ཟེར་ན་ང་ཚོ་མཐོང་བསྡད་ཀྱི་འདུག་ཨ་འདི་མིག་རྣམ་འགྱུར་བྱས་བོད་པ་དེ་ཚོ་གི་རྣམ་འགྱུར་བྱས་ཀྱི་ད་ག་ལབ་དགོས་རེད། ཧོབ་ལེས་ལབ་ཀྱི་རེད། དེ་འདྲས་འདྲ་བོ་ཞིག་གི་རྣམ་པ་ཅིག་ལ་སྟོན་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་བར་དུ་ལ། ད་ལྟ་ང་རང་ཚོ་ཕ་གི་ལ་བྱུང་བཞག་གི་ད་གནས་སྟངས་སྡུག་ཤོས་དེ་ལབ་ཀྱི་རེད། ཨ་ནེ་ལགས་བཀྲོངས་ཡོད་རེད། བཀྲོངས་ཚར་བའི་རྗེས་ལ་ཡང་ཨ་ནེ་གི་ཕུང་པོ་ལ་ཕ་ཡུལ་ལ་བཏང་ཡོད་མ་རེད། སུས་བསད་ཡིན་མེ་མདའ་གཞུ་མཁན་སུ་ཡིན་ད་ཁྱེད་གང་ཅིག་ཧ་གོ་གི་མ་རེད། ད་ག་རང་འགྲོ་རེད། ཨ་ནི་ད་དེ་ལ་ང་རང་ཚོ་ག་དུས་ཡིན་ན་ང་རང་ཨིན་ཊར་བིའུ་ག་དུས་ཡིན་སྤྲད་དགོས་ན་ང་ཚོ་རྒྱ་མི་བོད་པ་ལ་ཡ་དེ་ལ་བེད་ཁོ་རང་ཧིའུ་མན་རའིཊ་ད་ག་ལབ་དགོས་རེད། མི་ལ་དབང་མི་ལ་བེད་མཐོང་དགོས་ར་མི་འདུག་ཟེར་བ། བསད་ན་བསད་ཆོག་ཆོག་བྱས། སྦས་ན་སྦས་ཆོག་ཆོག་བྱས། ཁོ་རང་ཚོ་འདོད་པ་ད་ལྟ་མི་བསད་ན་བསད་ཚར་རེད། ཁྱོད་རང་སོ་སོ་ནང་མི་ཚོ་ལེན་ག་ཁྱོད་རང་ལེན་ག་ཤོག་ཕར་འཁྱེར་རྒྱུགས། ཁྱོད་ཁྲིམས་འགལ་བྱས་ཡོད་རེད། དེ་ཁྱེར་ནས་ང་ཚོ་མེ་མདའ་བརྒྱབ་མི་བྱས་རེད་ལབ་སྐད་ཆ་དེ་འདྲ་ཅིག་བཤད་ཡོད་ན་ད་རྒྱུ་མཚན་ཅིག་རྒྱག་དགོས་རེད། དེ་ན་ད་ག་ཀུ་ཅིག་ལབ་ཡོད་མ་རེད། མི་བསད་ཚར་རེད། སྦས་ཚར་རེད། ག་བར་ག་རེ་བྱས་ཡིན་སུ་གང་ཅིག་ཧ་གོ་གི་མ་རེད། དེ་འདྲའི་བྱས་ནས་ང་ད་ལྟ་དིང་རི་ནས་མར་གཞིས་ཀ་རྩེ་ལ་ཁྲིད་འགྲོ་སོང་། ཨ་ནི་གཞིས་ཀ་རྩེ་ལ་སླེབས་པ་དང་དྲི་བ་དྲིས་ལན་ད་མང་ཆེ་འགྲོ་ཅིག་ཚར་ཚར། དེ་ན་ད་ང་རང་ཚོ་ནག་ཉེས་དེ་ག་དེ་རེད་དེ་ཡོད་རེད། བོད་ཀྱི་ཕྱི་ལོགས་འགྲོ་མཁན་ད་ག་ལབ་དགོས་རེད། ལི་ཝན་ཁྲི་ལབ་དགོས་རེད། ད་རྒྱ་མི་སྐད་དུ་མ་སོང་ན་ད་དེ་འདྲས་རེད་ཤག་ལ་ནག་ཉེས་ཅིག་བྱས། ཨ་ནི་ང་རང་ཚོ་ཚང་མ་ང་རང་ཚོ་ནང་ཁུལ་ལ་ཡོད་རྒྱུ་གི་གུ་རུ་ཚང་མ་མཉམ་དུ་གཅིག་བཟོས། ཨ་ནི་ཅིག་དམིགས་བསལ་འདྲ་བོ་ཞིག་བྱེད་ཀྱི་རེད། གང་ཡིན་ཟེར་ན་ཁོ་ཚོ་ཁོ་རང་ཚོ་ཧ་གོ་གི་འདུག་མི་བསད་ཀྱི་ཡོད་མེད། ཨ་ནི་ཅིག་བོད་པ་མཉམ་དུ་ལ་ཚང་མ་མཉམ་དུ་ལ་མི་བསད་ཀྱི་ཡོད་ན་ཁོ་ཚོས་ཁ་ནས་འདྲ་མི་འདྲ་གཅིག་ལ་གཅིག་གཉིས་བཤད་བཤད་ཀྱི་རེད་བསམ། ང་རང་ཚོ་ཡོད་རྒྱུ་ཚང་མ་རྡོག་རྡོག་ཅིག་བདག་ཨ་ནི་གཟའ་ཟླ་བ་ནས་ཉི་མ་བར་དུ་ལ་ཚང་མ་ལས་ཀ་འགྲོ་གི་རེད། ཨ་ནི་གཟའ་ཟླ་བ་ནས་ལྷག་པ་བར་དུ་ལ་ད་ང་ཚོ་འགྲོ་ཅིག་ང་ཚོ་གུ་རུ་འགྲོ་ཅིག་ལབ་ཀྱི་རེད། ད་ང་ཚོ་ཁུལ་གྱི་ནང་ཁུལ་ལ་ཡོད་རྒྱུ་གི་མི་ཚང་མ་མར་ཕྱི་ལོགས་ལ་ཁྲིད་ལས་ཀ་བྱེད་ག་ཁྲིད་ཀྱི་རེད། ཨ་ནི་གཅིག་ཕྱི་ལོགས་ལས་ཀ་འགྲོ་གི་འགྲོ་པ་ཡིན་ན་ད་ཏིས་ཁ་ལག་ཏིས་ཡག་ལབ་ཀྱི་རེད། ཇ་བི་དེ་མ་སོང་ན་ཇ་ནང་ལོགས་ལ་ཇ་པ་ཏིག་ཏིས་ཅི་ལིང་མ་འདྲ་བོ་ཅིག་སྤྲད་ཀྱི། ད་དེ་འདྲས་སྤྲད་ཀྱི། ཁྱོད་བཙོན་ཁང་ནང་ལ་བཞག་བཞག་ན་རྩམ་པ་ཕོར་པ་གང་ཅིག་ད་ཨ་ནི་ཁྱོད་རང་ཁྱོད་ཚ་བོ་ཅིག་རག་གི་ནི་མ་ད་ཞེ་ཁ་ཁུ་ཆུ་མ་ར་ཉི་མ་གཅིག་ལ་ད་ག་རང་རེད་དེ་རུ་ཏོ་ཐེངས། ད་འདི་ལབ་དུས་ཙམ་པ་ཡང་འདི་ནས་ཐེངས་མ་གཉིས་པ་དེ་ལ་ཡང་བསྐྱར་འདི་བྱེད་ཅིག་དགོས་ཀྱི་རེད། འདི་སྐབས་སུ་ད་ཐེངས་མ་དང་པོའི་ནང་ལ་ཁྱེད་རང་གིས་ཅིག་མི་བསད་པ་མཐོང་ཡོད་རེད། ད་ག་ནང་བཞིན་བཙོན་ཁང་ནང་ལ་འཛུལ་ཡོད་རེད། ཨ་ནི་ཐེངས་མ་གཉིས་པ་ཡང་བསྐྱར་འགྲོ་ཡ་གི་བློ་ཁོག་དེ་ག་འདྲས་སླེབས་ཡོད་ན། ད་ཐེངས་མ་གཉིས་པ་དེ། ཐེངས་མ་དང་པོ་ད་ང་རང་ཚོ་ཕ་གི་ནས་བཙོན་ཁང་ནང་ལ་ད་ལྟ་གཞིས་ཀ་རྩེ་གི་བཙོན་ཁང་ནང་ལ་ཡ་ཟླ་བ་2་རྫ་ཟླ་བ་2་ཟླ་བ་3་མ་ཟིན་ཟིན་འདྲ་བོ་ཅིག་བླུགས་ཡོད་རེད། ད་དེ་བར་དུ་སྤྱིར་བཏང་ང་རང་ཚོ་ད་སྒྲུང་དེ་ཆ་ཚང་བ་འདྲ་བོ་ཞིག་མ་བཤད་པ་ཡིན་ན་དེ་སུ་རིང་པོ་ཆགས་ཀྱི་རེད། དེ་ཡིན་པས་ན་ངས་མདོར་བསྡུས་བཟོས་པ་ཡིན་ན། ང་རང་ཚོ་གཞིས་ཀ་རྩེ་གི་བཙོན་ཁང་ནང་ལོགས་ལ་སླེབས་དུས་ཙམ་པ་ལ་ཡ། བཙོན་ཁང་ནང་ལ་དང་པོ་ཁྱོད་རང་ཡར་མ་བཏང་སྔོན་ལ་ཡ། ཁོ་རང་ཚོ་གི་བོད་པ་ལ་མཐོང་ག་ཚོད་ཡོད་མེད་ལ་ཡ་བརྗོད་རོགས། ད་དེ་དུས་ཙམ་པ་ང་རང་ཚོ་ད་བསམ་བློ་བཏང་ར་ཧ་གོ་གི་འདུག་གང་ཡིན་ཟེར་ན། བཙོན་ཁང་ནང་སླེབས་ཚར་བའི་གཞུག་ལ་ད་ཁོ་རང་ཚོ་གི་དེ་འདྲ་ད་ག་ལབ་དགོས་རེད། ཁོ་རང་ཚོ་གི་ད་ནང་ལོགས་ལ་བཙོན་ཁང་ཡོད་པ་བྱས། ཨ་ནི་ཕྱི་ལོགས་ལ་ད་དེ་རེད་དེ་དོ། ང་ཚོ་གི་བི་ལག་གི་སི་མིད་གི་ད་ལྟ་ཀོང་ཀྲིཊ་འདྲ་སློང་བྱས་དཔེ་མཐོན་པོ་རེད་དེ་རེད། ད་ཕྱི་ལོགས་མཐོང་གི་མ་རེད། ད་ནང་ལོགས་སླེབས་ཚར་བའི་གཞུག་ལ་ཉི་མ་དང་པོ་དེ། ཅེག་ལབ་ཀྱི་རེད། ད་ཁོ་རང་ཚོ་དེ་གཟུགས་པོར་ལྟ་དཔྱད་བྱེད་ཡ་ར་ཞིག་ད་ང་ཚོ་ནང་ལོགས་ལ་ག་རེ་སྦས་ཤག་དངུལ། ད་ལྟ་ཁ་པར་ལ་སོགས་པ་འདྲ་བོ་དང་ཨ་ནི་ཅིག་ཐག་པ་རིགས་ལ་སོགས་པ་དེ་འདྲ་ཡིན་པས་ན་ང་རང་ཚོ་སེམས་པ་སྐྱོ་ཤོས་ཅིག་དང་། དེ་ག་རེ་བྱུང་སོང་ལབ་ན་ཕ་གིའི་བཙོན་ཁང་དུ་ཟླ་ཚོ་གཞུག་ལ་བུ་བུ་ལེན་འདྲི་བུ་མོ་བུ་མོ་ལེན་འདྲི་ལབ་ད་སྐད་ཆ་དེ་བཤད་ཡོད་རེད། ཨ་ནི་ཅིག་བུ་མོ་ཕར་ཟུར་ལ་ཁྲིད་བུ་ནང་ལོགས་ལ་ཁྲིད་དེ་འདྲ་ཅིག་བྱས་ཡོད་ན་ད་སྐད་ཆ་བཤད་ས་དེ་ཡོད་རེད། དེ་ཡིན་པས་ན་བུ་དང་བུ་མོ་གཉིས་ཀ་ལན་གཅིག་ལ་བསྒྲིགས། ཨ་ནི་དེ་ནས་ཡར་ལ་དེ་ལ་དམག་མི་གཉིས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 ་ལངས་ཡོད་རེད། ད་ཚང་མ་དེ་ནས་ཅེག་བྱེད་ཀྱི་འདུག་ད་ཅེག་བྱས་ན་བྱས་པ་རེད། གོས་ཐུང་ག་ཚ་ཕུད་བཅུག་གི་རེད་ད། སོ་སོ་ནང་འཇམ་དང་ཨན་ཌར་པེན་ལ་གི་རོ་ཨན་ཌར་པེན་ཡོད་ཆོག་ནས་ས་དེ་གར་བར་དུ་ཕུད་དེ་བཅུག་གི་རེད། ཨ་ཕར་ཕྱོགས་ལ་བུ་མོ་བསྡད་དེར་ཚུར་ལ་བུ་ཆུང་བསྡད་དེར་དང་པོ་དེ་གང་དེ་ལ་ང་ཚོ་ང་ཕལ་ཆེར་གཉིས་པ་ལངས་བསྡད་ཡོད་རེད། དང་པོ་དེ་བུ་དེ་འགྲོ་ཡོད་རེད། བུ་དེ་དང་པོ་མར་ཕུད་ལ་སོང་གོས་ཐུང་ཕུད་ལ་ཕུད་ཡོད་རེད། ཨ་ནི་མར་ཁྱོད་རང་ནང་འཇམ་དེ་མར་འཐེན་ལབ་ཡོད་རེད། ང་ཚོ་ཙང་ད་བོད་ལ་བསྡད་དུས་ཙམ་པ་ལ་སྤྱིར་བཏང་ང་རང་ཚོ་ཨན་ཌར་པེན་གོན་དེ་འདྲའི་གི་ལུགས་སྲོལ་འདྲ་ཡོད་མ་རེད། གཅིག་ནང་འཇམ་ལས་ཙམ་ནང་འཇམ་མཐུག་པོ་ཅིག་གོན་ད་ག་རང་མ་ད་ཕྱི་ལོགས་ལ་གོས་ཐུང་ཅིག་གོན་ཨ་ནི་དེ་འདྲའི་བྱས་ནས། ད་གཅིག་གཅིག་ཕར་ཕྱོགས་ནས་བུ་མོ་ཚུར་ཕྱོགས་ནས་བུ་བྱས་ནས་ཨེ་འདྲས་བྱས་ནས་ཚང་མ་མགོ་ནས་སྐུད་པ་དང་དམར་དམར་དམར་རྐྱང་བྱས་ནས་ཅེག་བྱས་ནས་ཅེག་བྱས་བཏང་གི་འདུག་ནང་ལོགས་ལ། བཙོན་ཁང་ཟླ་ཚ་བོ་ཞོག་ནེག་སི་ཉིན་མོ་ནས་ད་ཡིན་ད་ཡིན་ཁྱོད་རང་ལས་ཀ་ད་ག་རང་ལས་ཀ་འགོ་བཙུགས་ཡ་རེད་དེ། དེ་ནང་ལོགས་ལ་ང་རང་ཚོ་གི་ད་ཧང་སང་དགོས་ཡ་ཅིག་ག་རེ་བྱུང་རེད་ལབ་ན་ང་རང་ཚོ་ད་ལྟ་དཀར་མཛེས་ནས་ཡིན་རྒྱུ་གི་ད་ལྟ་ནད་པ་དེ་ད་ལྟ་ངས་ལབ་བསྡད་གི་ནད་པ་མི་དེ་ཁོ་རང་སྐྱེ་དམན་ལོགས་ཀ་འགྲོ་ཡོད་རེད། ཁོ་ང་ཚོ་བཙོན་ཁང་ནང་མཉམ་དུ་བསྡད་ཡོད་རེད། ད་ཡིན་ན་ཡང་ང་དམིགས་བསལ་གི་སྒྲུང་དེ་ད་གོ་ག་ལ་གོ་རེད། གསལ་བོ་ཅིག་བཤད་ཤེས་ཀྱི་མི་འདུག་ཁོས་ག་འདྲ་བྱས་ཡིན་ན་གོ་ཚུགས་ཀྱི་མི་འདུག་ཡིན་ན་ཁོས་ཁ་པར་ཞིག་ཁྱེར་ནས་སླེབས་ཤག་ནང་ལོགས་ལ། ཁོ་ག་པར་སྦས་ཡིན་ད་ང་ཧ་གོ་གི་མི་འདུག་གཅིག་བྱས་ན་ཁོས་ཕ་རོ། གཅིག་བྱས་ན་ག་ལ་གོ་རེད་ད། གོས་ཐུང་ནང་བསྡད་ཡོད་ན་ཡང་ན་སྐུ་པར་རོ་ལ་རྩིས་ཡིན་ན་ག་རེ་བྱས་ཡིན་ན་ཧ་གོ་ཚུགས་མ་ཟེར་ན་ཕོན་ནང་ལོགས་ལ་ཁྱེར་ནས་སླེབས་བསྡད་ཤག་ཡིན་ན་ཡང་ཐབས་སྐྱོ་བ་ཅིག་ལ་ཕོན་བེ་ཊི་རི་ཕལ་ཆེར་མང་ན་དམའ་བོ་ཆགས་བསྡད་ཡོད་རེད། དེ་ག་འདིར་ཁོས་མོ་ཊོ་རོ་ལ་མོ་ཊོ་རོ་ལ་དེ་འདྲའི་གི་རའི་ཛར་ཡིན་ན་ཅིག་ལབ་ཀྱི་ཡོད། ང་ཚོ་ཁོ་མ་ནི་ཁ་ཆེ་ཡོད་རྒྱུ་འོ་དེ་འདྲས་ཁྱེར་ནས་སླེབས་བསྡད་ཤག་ནང་ལོགས་ལ། དེ་དགོང་དག་དེ་ལ་ཐོ་ཇག་གོ་ཇག་ཅིག་ལ་ད་ང་རང་ཚོ་འཐབ་རྩོད་གཅིག་པ་རེད་ལབ་ནས་མི་སེར་ཡིན་ལབ་ནས་ང་སྐད་བཏང་ལ་ཞུ་ཐོ་ཇག་གོ་དགོང་དག་ཅིག་ལ། ང་ཡང་ལངས་ཡིན་ད། ཁོ་ར་ཁྱོད་སྐད་ཆ་བཤད་ཡ་ཡིན་པས་ལབ་སོང་། ག་པ་ལ་ལབ་ཡིན་ད། ཁྱོད་ནང་ལ་སྐད་ཆ་བཤད་ང་ཁ་པར་ཁྱེར་དུས་ཁ་པར་ཡོད་རེད་ལབ་སོང་། ཡ་ཡ་ལ་ད་ཁ་པར་ནང་ལ་སྐད་ཆ་བཤད་ད་གཞི་ནས་ང་རང་ཚོ་དུས་ཙམ་ང་རང་ལ་ཁ་པར་ད་ག་པ་ག་པ་ཡོད་ཁོ་ར་མ་རེད། ཨ་ནི་ཅིག་ཕ་མ་སྤུན་མཆེད་ཀྱིས་ད་སེམས་ཁྲལ་བྱས་ནས་ད་རྒྱ་གར་ལ་ཚ་བོ་ཞུ་ལ་ཚུར་ཁ་པར་བཏང་དགོས་རེད་ལབ་ནས་དེབ་ཆུང་ཆུང་ཟིག་གི་ནང་ལོགས་ལ་ཡ་ཨ་ནི་ཁ་པར་འདྲ་ཚང་མ་བྲིས་ནས་བཞག་ཡོད་རེད། དེ་ང་རང་ལག་པ་ཡོད། ད་དེ་ཁྱེར་ཨ་ནི་དེ་ནས་མར་ཁ་པར་བཏང་ར་ལྷ་ས་ལ་ད་ང་སྤུན་ཀྱག་ཡོད་རྒྱུ་དེ་ལ་ཁ་པར་བཏང་ང་དེ་འདྲ་གཞིས་ཀ་རྩེ་བཙོན་ཁང་ནང་ལ་བསྡད་སོང་ལབ་ནས། ཡིན་ན་ཡང་ད་དེ་ནེག་སི་ཉིན་མོ་དེ་ལ་ཁ་པར་བེ་ཊི་རི་རྫོགས་བསྡད་ཡོད་རེད། ད་མི་ཚང་མ་ལ་ཁ་པར་བཏང་ཡ་རག་ཡོད་མ་རེད། ད་མི་རེ་གཅིག་རེ་གཉིས་ཀྱི་མ་རེད། ཨ་ནི་བདུན་ཕྲག་རེ་རེའི་ནང་ལོགས་ལ་ཡ་ང་རང་ཚོ་ག་རེ་ལབ་དགོས་རེད། ཅ་ལག་བཙོང་ག་ཐེངས་མ་རེ་རེ་སླེབས་ཀྱི་ཡོད་རེད་བཙོན་ཁང་ནང་ལོགས་ལ། ད་ང་རང་ཚོ་ད་ལྟ་ཡོད་སོ་སོ་ལུས་ལ་ཡོད་རྒྱུ་གི་དངུལ་དེ་རྒྱ་འཕྲོག་ཚར་རེད། ཨ་ནི་དཔེ་ཆ་བཞག་ན་ཁྱོད་ལ་རྒྱ་མི་སྒོར་མོ་1000་ཅིག་ཡོད་པ་ཡིན་ན་ཨ་ནི་ཁྱོད་ལ་རྒྱ་མི་སྒོར་མོ་1000་ཅིག་ཡོད་རེད་ལབ་ནས་ཤོག་གུ་ལྷེབ་ལྷེབ་ཅིག་སྤྲད་ཡོང་གི་རེད། ད་དེ་ཁྱོད་བཙོན་ཁང་ནང་ལོགས་ལ་ཉར་བསྡད་དགོས་རེད། བདུན་ཕྲག་རེ་རེ་ལ་ཐེངས་མ་གཅིག་གཅིག་ཅ་ལག་བཙོང་ག་སླེབས་ཀྱི་རེད་བཙོན་ཁང་ནང་ལོགས་ལ་ཡ། ད་ལྟ་ང་རང་ཚོ་པེན་ཊི་ལབ་ཀྱི་རེད། དེ་འདྲས་ཅིག་གི་ནང་ལོགས་ལ་ཡ་ཐ་མག་བི་སི་ཀིཊ་ཇུས་རྒྱ་མི་ག་ཅིག་ཧྥང་པེ་མེན་འདྲ་བོ་ཅིག་བཙོང་ཡ་ཡོད་རེད། ཡིན་མིན་ན་གོང་ཌ་བལ་རེད་དེ་ཡོད་རེད། ད་བས་ཐོད་པ་རེད་དེ་ཡོད་རེད། ཨ་ནི་ཅིག་དཔེ་ཆ་བཞག་པ་ཡིན་ན་ཐ་མག་ནང་རྒྱུ་སྒོར་མོ་30་བྱས་ཡིན་ན། ཨ་ནི་རྒྱ་མི་སྒོར་མོ་30་ཡིན་ན་ད་དོ་བ་སྒོར་མོ་30་དེ་ཆགས་ཀྱི་ཡོད་རེད། སྒོར་མོ་30་བྱས་པ་ཐ་མག་ཡིན་པ་ཡིན་ན་ཁོ་ཚོ་སྒོར་མོ་60་ཡོད་མེད་ན་90་ད་དེ་འདྲའི་ལེན་གྱི་རེད། དེ་ལེན་ཚར་བ་གཞུག་ལ་ཁྱོད་རང་ག་ཅིག་ད་མེན་དེ་ཤོག་གུ་དེ་ནང་ལ་མ་ནེཇ་བཏང་གི་བཏང་གི་བྱེད་དགོས་རེད། དེ་དུས་ཙམ་པ་ལ་ད་ཅ་ལག་བཙོང་དེ་ཉིད་བོད་པ་བུ་མོ་ཚོ་ཡོད་རེད། ཅ་ལག་བཙོང་ནང་རྒྱུ་མོ་སྐད་ཆ་བཤད་སྟངས་བྱས་ཨ་ནི་ཅིག་ང་རང་ཚོ་བཙོན་ཁང་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་དེ་ཡོད་རེད། ཅིག་སྙིང་རྗེ་གི་ཐོག་ནས་ཅིག་ང་རང་ཚོ་བོད་པ་རེད་ལབ་ནས་ཅིག་བི་སི་ཀུ་ཊི་ཧྥི་རི་གང་ནས་སྤྲད་ཡག་དེ་འདྲ་བྱེད་ཀྱི་རེད། ད་མོས་དེ་འདྲ་བྱེད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ད་ང་རང་ཚོ་ནང་ལོགས་ལ་བསམ་འཆར་བཏོན་ཡོད་རེད། ཨ་ནི་ཅིག་ཁ་པར་དེ་ཅར་ཇར་གི་མཉམ་དུ་ལ་ཡ་ཨ་ནི་བུ་མོ་དེ་ལ་སྤྲད་ཤོག་ན་གལ་སྲིད་བེ་གི་བེ་གི་ལ་སྐུ་ཅི་ཅར་ཅི་ཚུར་ཁེངས་རེད་ཅེ་ལ་ག་འདྲ་ཡོད་ན་ལ་རེད། ད་འགྲིག་གི་རེད། ད་ཐབས་ཤེས་ཡོད་མ་རེད། ད་དེ་མ་གཏོགས་ཡོད་མ་རེད། སྤྲད་རྒྱ་རེད་མོ་ལ། སྤྲད་དུས་ཙམ་པ་མོས་ལན་ལངས་ས་བ་གི་ནི་ད་ཁེ་ལ་འགྲོ་ཡོད་རེད། ད་ང་ཚོ་ཚང་མ་ཞུ་དགའ་རེད། ད་བཙོན་ཁང་ན་བསྡད་བསྡད་ཡོད་རེད། ད་དཀའ་ངལ་ཞིག་ཐར་སོང་ལ་ནི་ཅིག་ག་ས་བྱས་ན་ཨེ་ཡིན་ན་ནི་ཚང་མ་ཞབས་བྲོ་འདྲ་བོ་རྒྱབ་ཞུ་བྱེད་ཁ་བྱས་རེད་བཙོན་ཁང་ནང་ལོགས་ལ། དེ་ཡིན་པས་ན་ཉི་མ་གཉིས་པ་དེ་ལ་ཐོ་ཇག་གོ་ཇག་བཙོན་ཁང་ནང་ལོགས་ལ་ཡ་ཇོ་རིན་པོ་ག་ལ་གོ་རེད། ནང་རྒྱུ་ཅི་ཡང་མཐོང་མ་འཇུག་རྒྱུ་དེ་འདྲས་ཅིག་གི་དམག་མི་ལས་ཀྱི་རོ། དེ་གང་དེ་ལ་ད་དབུས་གཙང་དབུས་ཕྱོགས་ནས་ཡོད་ད་དེ་འདྲས་ཡོད་ས་རེད། ད་བོད་པ་གཅིག་བྱས་ཨ་ནི་རྒྱ་མི་རང་བྱས་དེ་འདྲས་ཅིག་ཁ་ཤས་ཅིག་ནང་ལོགས་སླེབས་ནས་ཁ་པར་དེ་ཁྱེར་ནས་སླེབས་སོང་། དེ་སུའི་ཁ་ཅིག་རེད་ལབ། ད་ཁ་གདངས་ཕུལ་མྱོང་ཡོད་མ་རེད། སུས་གདངས་ཕུལ་ཡོད་རེད། ད་ཚང་མ་ཁ་བཙུམ་བསྡད་དེ་རེད། ད་ལ་སི་ཊི་ཁྱོད་ཚོ་མ་ལབ་པ་ཡིན་ན་བདུན་ཕྲག་གཅིག་རིང་ག་ལ་ཁ་ལག་སྤྲད་ཀྱི་མེད་ལབ་རེད། ད་རང་ཚོ་ལ་ལྟོ་སྐོར་སྤྲད་ཀྱི་མེད་ལབ། ད་དོན་རེད་སྙིང་རྗེ་གང་ཟེར་མི་དེ་གི་ད་ངས་ཆེད་དུ་མི་ཚང་མ་ལ་གནོད་བྱས་ན་ཆོག་མི་འདུག་ལབ་ནས་ཁོས་ལག་པ་བརྐྱངས་ང་ཁ་ཅིག་ཡིན་ལབ་དོན་ལབ། འགྲིག་མ་སོང་བསམ་ན་ང་ཚོ་ཚང་མ་ལག་པ་བརྐྱངས་ཡིན་པ། ཁོའི་ཁ་ཅིག་རེད་ངའི་ཁ་ཅིག་རེད་ལབ་ནས་ཚང་མ་ལག་པ་བརྐྱངས་ཁ་ཅིག་མི་དགོས་ཡ་དེ་འདྲ་བྱེད་ཁ་ཅིག་བདུན་ཕྲག་གཅིག་ལ་ཁ་ལག་རག་ཡོད་མ་རེད། དེ་ག་འདི་ང་ཚོ་ཉེས་རྟགས་ཤི་མ་ཞིག་རག་ཡོད་རེད་དེ་ནང་ལོགས་ལ། དེ་རྗེས་ལ་ད་ངའི་ཕོན་དེ་བཏང་ཡག་གི་གོ་སྐབས་དེ་བྱུང་ནས་ངའི་ད་ལྟ་ཡོད་ད་ལྟ་མི་སྒེར་ལྷ་ས་ལ་ཡོད་བསྡད་པའི་ང་རང་གི་སྤུན་ཀྱག་དེ་གི་ད་ཧ་གོ་རེད། ཨོ་ཁོ་གནས་ཚུལ་ལྷག་ཤག་ལབ། ཨ་ནི་དེ་བྱས་ནས་ཁོ་གཞིས་ཀ་རྩེ་ལ་ཡར་སླེབས། ད་དངུལ་སྤྲད་ས་ལ་དངུལ་སྤྲད། ཨ་ནི་ཅིག་ཅིག་ལས་བྱེད་མཐོན་པོ་ཡིན་པའི་ནི་རེད། དེ་ཚོ་ལ་རེ་བ་རྒྱག་སྐུ་ཅིག་ཐེ་མེད་བཙོང་རེད། སྐུ་ཅིག་ངའི་ཚ་བོ་དེ་འདྲ་བདག་ཡོད་རེད། མར་བཏོན་རོགས་བྱེད་ལ་སྐུ་ཅིག་སྐུ་ཅིག་ལ་ག་ས་ག་ལ་ཡར་མར་འབྲེལ་བ་བྱས་ནས་ད་མར་བཏོན་ཐུབ་བྱུང་རེད། ང་དངུལ་སྤྲད་ནས། མར་བཏོན་དུས་ཙམ་པ་ལ་ད་དེ་དུས་ཙམ་པ་བས་ལག་པ་རྐང་པ་གང་ཚ་ལྟ་སོ་བསྡད་ས་ཁོ་རང་ཡོད་མ་རེད། ཉི་མ་ཚིག་ཡོད་རེད། དེ་གང་ཚ་རྒྱ་མི་གི་མཛོ་གི་དམག་སྒྲོ་ཡོད་རེད། ཨ་ནི་དེ་གང་དེ་ལ་བཙོན་ཁང་ནང་ལོགས་ལ་ཅིག་ཁ་ལག་དེ་ཚོ་བཅུད་ཡག་པོ་མི་འདུག་དེ་གང་དེ་ལ་ཁ་ལག་ཁོ་རང་ཉེས་ཆད་གང་ཚ་ལ་ཤི་བརྒྱབ་དེ་རྒྱུ་འདྲ་རེད་དེ་ཡོད་རེད། སྒལ་པ་གང་ཚ་འབུར་ཏོག་ཐོན་དེ་རེད། གཟུགས་པོ་གང་ཚ་འབུར་ཏོག་ཐོན། དེ་གང་དེ་ལ་ཅིག་མི་ཁོ་རང་ཅིག་བརླག་བརླག་དེ་རྒྱུ་འདྲ་ཆགས་སོང་། སྤུན་ཀྱག་གིས་མར་ལྷ་ས་ལ་ཁྲིད། ལྷ་ས་ལ་ཡ་བདུན་ཕྲག་གཅིག་བསྡད་རེད། ཨ་ནི་དེ་དུས་ཙམ་པ་མར་ཨ་མ་གི་ནང་ལ་མར་ཁ་པར་བཏང་ཤིག་ལབ་ཀྱི་འདུག་ཟེར། སྤྱིར་བཏང་ངའི་ཨ་མ་ལ་དེ་འདྲའི་སྐད་ཆ་དམིགས་བསལ་གྱི་ང་འགྲོ་བཞག་དགོས་ཟེར་དེ་འདྲ་སྐད་ཆ་སྐད་སྐྱོ་ཅིག་བཤད་ཡོད་མ་རེད། ཨ་ནི་ཨ་མ་ཞུ་ངུ་ནས་སྐད་ཆ་བཤད་ཀྱི་འདུག་ཁྱོད་དེ་འདྲ་བྱེད་རོགས་ཟེར་གྱི། ཁྱོད་ཕ་གི་ལ་འགྲོ་དགོས་རྒྱུ་མཚན་ག་རེ། ཁྱོད་ཁ་ལག་རག་གི་མི་འདུག་ཁྱོད་ག་རེ་རག་གི་མི་འདུག་ལབ་ནས་བཀའ་བཀྱོན་མང་པོ་འདྲ་བཏང་ནས་ཨ་མ་ཞེ་པོ་ངུ་བསྡད་ཤག་ད་ཁྱོད་མར་མ་ཡོང་ན་ང་ཡར་རྒྱུག་ཡོང་གི་ཡིན། ཁྱོད་ལེན་ག་སླེབས་ཡོང་གི་ཡིན་ལབ་ཟེར་ནས། སོ་སོ་ང་རང་འདྲ་བོ་ཆ་ཡིན་ན་ཟླ་བ་མང་པོ་དང་ལོ་མང་པོ་དཀའ་ལས་བརྒྱབ་ནས་འབུ་བརྐོ་འདི་འདྲ་བྱས་ནས་མི་ངོ་ཤེས་པ་ཡག་པོ་ལ་འབྲེལ་བ་ཡག་པོ་ཡོད་ས་ལ་དངུལ་གཡར་ནས་ཁྲི་ལྔ་ཙམ་ཅིག་ཁྲི་གཉིས་ལ་སྤྲད་ཚར་རེད། ཁྲི་གཉིས་ཀྱིས་ད་དེ་ཟ་ཚར་རེད། ད་ང་ག་གེ་བྱུང་མ་སོང་། བོད་ལ་མར་ནང་ཕ་ཡུལ་ལ་མར་ལོག་འགྲོ་བྱུང་ན་ད་འགྲིག་གི་ཁོ་རང་མི་འདུག་བསམ། སེམས་ཤུགས་དེ་ཆག་མ་སོང་རྩ་བ་ཉིད་ནས། ལྷ་ས་ལ་ཡ་ད་ལྟ་ཅིག་ཁ་ལག་ཡིན་པའི་བཟོ་ནས་རེད། དུག་ལོག་ཡིན་པའི་བཟོ་ནས་ཏིག་ཡག་འདྲ་བོ་ཅིག་རག་སྤུན་ཀྱག་གིས་ཉོས་ཡོད་རེད། ངས་སྤུན་ཀྱག་ལ་ཡང་བསྐྱར་རེ་བ་ཅིག་སྐུ་མཁྱེན། ད་ལྟ་ངས་ཡར་མར་སྐད་ཆ་དྲིས་དུས་ཙམ་པར་ད་ལྟ་འགྲམ་ནས་ཕར། འགྲམ་ནས་ཕར་ཐུར་ཤིང་ཀྲན་ཟེར་ཡ་འདྲ་བོ་ཅིག་བཟོ་ཡ་ཡོད་ས་རེད། སྐུ་མཁྱེན་ཁྱོད་ཐབས་ཤེས་བྱེད་རོགས་བྱེད་ལབ་ནས་སྐད་ཆ་ཡར་མར་བཤད་ཡོད་རེད། ཡར་ཅིག་མར་རེ་བ་བརྒྱབ། ཡང་བསྐྱར་རྒྱ་མི་སྒོར་མོ་ཁྲི་གསུམ་ཙམ་འགྲོ་སོང་བཏང་ནས་ཨ་ནི་ཐུར་ཤིང་ཀྲན་ཟེར་ཡ་དེ་རག་རེད། ཐུར་ཤིང་ཀྲན་རག་དུས་ཙམ་པ་ལ་ཨ་ནི་མིག་ཁོ་རང་བཙུམ་ནས་ད་ཡིན་ན་ཡིན་མེད་ན་ཡིན་ག་རེ་ཡིན་ན་ཡིན་ལབ་ནས་བཙུམ་ནས་སླེབས་རེད། ཨ་ནི་ཐེངས་མ་གཉིས་པ་ད་ག་ལབ་དགོས་རེད། སག་སེ་སི་ལབ་དགོས་རེད་བ། ཨ་ནི་ཅིག་མགོ་ཐོན་ལམ་འགྲོ་གང་ནས་ད་བལ་ཡུལ་སྣེ་ལེན་ཁང་ལ་འབྱོར་ཐུབ་རེད། ཐེངས་མ་གཉིས་པ་སླེབས་ཡ་དེ་ང་རང་ཚོ་བོད་ལྷ་ས་ནས་འགྲམ་བར་དུ་ལ་མོ་ཊ་ནང་བསྡད་ནས་སླེབས་རེད། ཨ་ནི་འགྲམ་ནས་ཨ་ནི་རྒྱ་མི་སྒོར་མོ་2000་ཡིན་པས་2000་ཙམ་ཅིག་སྤྲད་ནས་ད་ལྟ་ནེ་པ་ལི་དེ་འདྲ་གི་ནེ་པ་ལི་མི་རང་ལ་དངུལ་སྤྲད། འགྲམ་ནས་ཟམ་པ་བརྒལ་མ་དགོས་པ་བྱས་ཤོར་ཀཊ་བཏང་རི་སྒང་ནས་མར་བབས། ཨ་ནི་དེ་སྤོ་རོ་དེ་ལ་སྨྱུག་མ་འདྲ་བོ་ཅིག་ཤིང་སྡོང་ཆེན་པོ་འདྲ་བོ་ཅིག་ཟམ་པ་སྒང་ནས་ཟམ་པ་ཡིན་པ་འདྲ་བོ་ཅིག་ནས་ད་བཞག་བཞག་ཡོད་རེད། ཆུ་སྒང་ནས་བབས། ད་དེ་ལ་རྟ་ཞོན་ཡ་ནང་བཞིན་དེ་ལ་ཐག་པ་བསྡམ་གི་རེད། ཁྲི་གཉིས་ཀྱི་མདུན་ལ་འགྲོ་གི་རེད། ཁྲི་གཉིས་ཀྱི་ཐག་པ་བསྡམས་བཞག་ཡོད་རེད། ཐག་པ་བསྡམས་ཨ་ནི་བྱས་ནས་ཕར་དེ་ག་ནས་ཕར་ནོན་ནས་འགྲོ་གི་རེད། དེ་དུས་ཙམ་པ་རྐང་པ་ཆུ་བརྒྱབ་བསྡད་ཀྱི་རེད། ད་རྐང་པ་སྒང་ཆོ་ལོ་ཆོ་ལོ་ཆོ་ལོ་ལབ་ནས་ཨ་ནི་རྐང་པ་ལྷམ་གོག་གང་ཚ་རློན་པ་ཆགས་འགྲོ་གི་རེད། དེ་ཚར་བ་དང་ཨ་ནི་སྤྲེའུ་ནང་བཞིན་ཨེ་འདྲ་བྱས་ཐག་པ་བརྒྱབ་ནས་བྲག་འདྲ་མཐོན་པོ་འདྲ་ཅིག་ལ་འཛེགས་འགྲོ་བསྡད་ཀྱི་རེད། དེ་འཛེགས་ཚར་ཨ་ནི་གཡས་གཡོན་ནས་སྐོར་ར་རྒྱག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 ་ཨ་ནི་ནེ་པ་ལི་ཁ་ཅིག་གྲོང་ཚོ་ཅིག་ནང་སླེབས་འགྲོ་གི་འདུག་དེ་ནས་ག་གེ་ལབ་ཡ་མ་རེད་ཤག་ཏིས་རིང་ག་ལ་ཕར་རིང་ག་ལ་ཉལ་བསྡད་རེད་ཤག་ཉལ་དུས་ཙམ་པ་ལ་ནི་ཁོ་རང་ཚོ་མོ་ཊ་འདྲ་བོ་ཅིག་ཁོ་རང་ཚོ་ནང་ཁུལ་སྐད་བཏང་གི་འདུག་ད་དེ་བཏང་དུས་ཙམ་པ་ལམ་སང་ནི་རྐུན་མ་ནང་བཞིན་བས་ཁོ་རང་ནང་ལོགས་ལ་གྱང་ར་བས་སྒྲིག་གི་ནང་ལོགས་ལ་ཉལ་ཁྲིད་འགྲོ། ཨ་ནི་ཡང་ཕལ་ཆེར་ཆུ་ཚོད་2་ཙམ་མ་རོར་ཅིག་ལ་ཡང་ནི་ཀ་ཐ་མན་ཌུ་སླེབས་འགྲོ་གི་འདུག་འདྲ་འདྲ་བོ་ཅིག་རེད། ཐེངས་མ་གཉིས་པ་སླེབས་ཡག་ད་འདི་ལབ་དུས་ཁྱེད་རང་གིས་བོད་ནས་ཅིག་རྒྱ་གར་ལ་ཡོང་དུས་ད་དཀའ་ལས་མང་པོ་ཅིག་མྱངས་ཡོད་ར། ད་འདི་ནས་རྒྱ་གར་སླེབས་པ་དང་ད་ལྟ་གོང་ས་མཆོག་མཇལ་ག་རེད་དུས་ཁྱེད་རང་སེམས་ལ་ཚོར་བ་དང་ཤོས་ག་རེ་ཤར་ཡོད། ང་ཚོ་ང་ད་སྣེ་ལེན་ཁང་ལ་ད་ལྟ་བལ་ཡུལ་ནས་ཕྱིན་ནས་ཡར་རྡ་རམ་ས་ལ་སྣེ་ལེན་ཁང་སླེབས། རྡ་རམ་ས་ལ་སྣེ་ལེན་ཁང་སླེབས་དུས་ཙམ་པ་དེ་དུས་ཙམ་པ་ད་ང་རང་ཚོ་གི་ནང་པ་ལ་སྒྲུང་དེ་ད་དཔེ་སྐད་གྲགས་འགྲོ་བསྡད་རུ་ལབ་དགོས་རེད་བ། ད་དེ་འདྲ་ཅིག་གི་གནས་སྟངས་ལ་སླེབས་ཡོད་རེད། ཨ་ནི་ང་འདྲ་བོ་ཡིན་ན་ག་དུས་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ལ་ཨིན་ཊར་བིའུ་ད་ཆད་མེད་སླེབས་བསྡད་ཡོད་རེད། རྒྱལ་ཁབ་ག་ས་གང་ནས། ཨ་ནི་དེ་ག་འདི་ལ་ང་རང་ཚོ་སྣེ་ལེན་ཁང་ད་ལྟ་འགན་འཛིན་གྱིས་ཁྱོད་རང་ལ་ངས་དམིགས་བསལ་སང་ཉིན་སྐུ་མདུན་མཇལ་ཁ་དེ་སྐུ་མདུན་མཇལ་དུས་ཙམ་པ་ལ་ཡ་སྐུ་མདུན་ལ་ངས་དམིགས་བསལ་ཞུས་བཞག་དགོས། ཁྱོད་རང་ཐེངས་མ་གཉིས་པ་དེ་འདྲ་སླེབས་དུས་ཙམ་པ་ཁྱོད་ཐག་བཅད་ལ་དེ་འདྲའི་སྐད་ཆ་བཤད་ཡོད། ད་ཡིན་པས་ན་ང་རང་ད་དེ་དུས་ཙམ་པ་ཚོར་བ་ག་རེ་སླེབས་ཀྱི་འདུག་ལབ་ད་ང་རང་ང་རང་ཡིད་ཆེས་ཀྱི་མི་འདུག་ད། ད་དེ་འདྲས་བྱས་ན་ང་དེ་ལ་སླེབས་ཐུབ་ཡོད་ར་བསམ་ཡ་འགྲོ། ཨ་ནི་ཉིན་མོ་ནེག་སི་ཉིན་མོ་དེ་ལ་ག་རེ་ད་ཉི་མ་གཉིས་པ་དེ་ལ་ཡ་མི་གི་གཙུག་ལག་ཁང་ལ་ཡ་སྐུ་མདུན་མཇལ་ཁ་ཁྲིད་ཡོད་རེད། ཁོ་རང་ལབ་པ་ནང་བཞིན་སྐུ་མདུན་མི་གི་གསུང་ཆོས་གནང་ཚར་བ་དང་ཨ་ནི་འཁྲིས་ལ་བཅར་ནས་ཨ་ནི་འཇམ་དབྱངས་བསམ་གཏན་ཡར་ལངས་ཟེར་ནས་ཡར་ལངས། ཨ་ནི་ཁྱོད་དེ་འདྲ་དེ་འདྲ་བུ་དེ་དེ་འདྲ་དེ་འདྲ་སླེབས་རེད་ལབ་སྐུ་མདུན་ལ་གསུང་ཡ་ཞུས་རེད་ད། ཨ་ནི་ང་ད་ག་ལབ་དགོས་རེད་ད། ད་ལྟ་ཚོར་བ་དེ་ད་ང་ལབ་ཤེས་ཀྱི་མི་འདུག་ཡིན་པ་དེ་དུས་ཙམ་པ་དངོས་གནས་ཚོར་བ་དགའ་ཚོར་སྐྱེ་གི་འདུག་ལ། ཨ་ནི་ཅིག་ཨི་མོ་ཤན་ལབ་དགོས་རེད་ད། སེམས་པ་དཔེ་སྐྱོ་ནས་ད་མིག་ཆུ་ཟེར་ད་ལག་པ་གང་ཚ་འདར་བསྡད་འདུག་རྐང་པ་དང་ལག་པ་གང་ཚ་འདར་བསྡད་འདུག་ཨ་ནི་སྐུ་མདུན་གསུངས་སོང་། ཁྱོད་ཕ་ཡུལ་ག་ནས་ཡིན། ཨ་ནི་ཁྱོད་ཐེངས་མ་གཉིས་པ་དེ་འདྲ་སླེབས་ཐུབ་པ་དཔེ་དགའ་བོ་བྱུང་། དེ་ནས་ཁྱོད་རང་ཕ་མ་ལ་ཡ་ཨ་ནི་དུས་ནམ་ཡང་རྒྱ་མིའི་གནོད་སེམས་དང་དེ་འདྲ་མ་བསྐྱང་ཡ། ངས་ཁྱོད་རང་ལ་ཡང་སྨོན་འདུན་རྒྱག་རྒྱག་གོ། ད་ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད། སློབ་སྦྱོང་ཡག་པོ་བྱེད་ཟེར་གསུངས། ཨ་ནི་ང་ནི་ཚིག་གཅིག་ད་ཁ་ནས་ཐོན་མ་སོང་། ད་ཡིན་མིན་ལ་སེམས་ནང་ལ་དགའ་ཚོར་དང་། གང་ཡིན་ཟེར་ན་ང་རང་ཆུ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 ང་སྐབས་སུ་ནས་དེ་ཅིག་ཕ་ལབ་དགོས་རེད་བ། པཱ་ལགས་ངའི་ཨ་ཕ་དེ་དཔེ་ཆོས་སེམས་ཆེན་པོ་རེད་དེ་ཡོད་རེད། ཨ་ནི་ཁོ་རང་གི་བརྒྱུད་ནས་ང་རང་ཡིན་པ་ཡིན་ད་ཅིག་དཔེ་ཆོས་སེམས་ལ་ཡ་ཅིག་དོ་སྣང་མ་འདྲ་བ་ཅིག་ཆུང་ཆུང་སྐབས་སུ་ཡང་ང་རང་ཚོ་གྲོང་པ་ཡན་ཚང་མ་ལབ་ཀྱི་རེད། ཁོ་སྐུ་ཞབས་ལ་བཟོས་ན་དཔེ་ཆོས་སེམས་ཡག་པོ་འདུག་ད་ཁོས་ཡག་པོ་བྱེད་ཀྱི་འདུག་ཅིག་བླ་མ་བཟོ་དགོས་ས་རེད་ལབ་ཡ་དེ་འདྲ་སྐད་ཆ་འདྲ་ཡོད་རེད། ཨ་ནི་ཅིག་ང་རང་མ་ཡིན་ཙམ་ང་རང་ད་ལྟ་ཕ་གྲོངས་ཡོད་རེད། ང་གཅིག་ཏུ་སླེབས་དགོས་ཡ་ཅིག་ང་ཕ་གྲོངས་རེད། ད་ལྟ་སྦག་སྦག་ཨེག་སི་ཌེན་བྱས་ནས་ཨ་ནི་སྦག་སྦག་དེ་ནས་གྲོངས་ཡོད་རེད། ཡིན་ན་ཡང་ད་ཕ་ཆེད་དུ་ཕ་གྲོངས་ཚར་རེད། དེ་མིན་ན་ཡང་ད་ང་དེ་ལ་སླེབས་ནས་ནང་མི་ཚང་མའི་ཆེད་དུ་དེ་ལས་ག་ལོག་ད་སྐུ་ཚབ་ལབ་དགོས་ར་དེ་འདྲ་འདྲ་བོ་ཅིག་ཆགས་སོང་བསམ་ཡག་གི་སེམས་པ་འདྲ་བོ་ཅིག་ཡོད། དགའ་སོང་། དེ་གང་དེ་ལ་སྐུ་མདུན་ཁོ་རང་གིས་ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད། ནང་མི་ལ་ཡ་ད་དེ་འདྲའི་གི་གནོད་པ་མི་ཡོང་གི་དེ་འདྲའི་གི་ངས་སྨོན་ལམ་རྒྱབ་ཆོག་གི་གསུངས། དེ་འདྲ་ཙམ་པ་ལ་ཡ་ཅིག་སེམས་ནང་ལ་དངོས་གནས་ལྗིད་ཁོག་ཆེན་པོ་འཁྱེར་བསྡད་ཡ་དེ་བས་མ་བས་ཟ་འགྲོ་རྒྱུ་རེད། བས་ལྷོད་ཡངས་འགྲོ་བས་ཆ་བཞག་དེ་ནས་ཉིན་ད་ཉི་མ་གཉིས་པ་ནས་འགོ་བཙུགས། ད་འདི་ལ་དུས་ད་ལྟ་ང་ཚོ་ཅིག་བོད་ནས་སྐྱེས་རྒྱུ་ཡིན་པ་ཡིན་ན་ཅིག་དཀའ་ལས་དེ་འདྲ་མང་པོ་ཅིག་བརྒྱབ་བྱས་རྒྱ་གར་ལ་ཡོང་དགོས་ར། ད་འདི་ལ་དུས་དེ་ན་ད་ལྟ་རྒྱ་གར་ལ་ཡ་སྐྱེས་བསྡད་མཁན་གྱི་ཅིག་ད་གཞོན་སྐྱེས་མང་པོ་ཅིག་ཡོད་ར། ལགས་སོ། ཁོང་ཚོའི་སྒང་ལ་ཡ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། ད་རྒྱ་གར་སྐྱེས་བསྡད་རྒྱུ་དེ་ཚོ་སེམས་པ་སྐྱོ་ཤོས་དེ་ད་སྙིང་རྗེ། ཚང་མ་བོད་ལ་འགྲོ་མ་མྱོང་འགྲོ་མ་མྱོང་བྱས། ཨ་ནི་ཕ་མ་བོད་ནས་སླེབས་རྒྱུ་བྱས། ཨ་ནི་སོ་གི་བོད་ལ་ལོག་སྙིང་བྲོ། ཨ་ནི་བོད་ནས་སླེབས་བསྡད་རྒྱུ་གོ་ད་ཕྲུ་གུ་དེ་ཚོ་མཉམ་དུ་ལ་གྲོགས་པོ་རིག་དུས་ཙམ་པ་ལ་བོད་ནང་ལ་སྐད་ཆ་བཤད་ར། ད་ང་བོད་ལ་ལོག་རྒྱུ་བྱུང་ན་ད་ཡིན་མིན་ན་ང་རང་སེམས་པ་སྐྱོ་བ་འདྲ་བོ་གཅིག་ལ་ཡང་ད་ཅིག་རྒྱ་གར་ལ་བསྡད་པའི་གཞུག་ལ་རྒྱ་གར་ནས་ཕྲུ་གུ་རང་སྐྱེས་སོང་ན་ཅིག་སོ་སོ་རང་ཁོར་ཡུག་ལ་མེད། བོད་ལ་རང་བསྡད་ཡོད་མ་རེད། ཨ་ནི་ཁོར་ཡུག་གསར་པ་འདྲ་བོ་ཅིག་ལ་ཆགས་བསྡད་ཡོད་རེད། ཞུ་ཞུ་དམིགས་བསལ་གྱི་དོ་སྣང་འདྲ་ཅིག་སླེབས་ཀྱི་ཡོད་ན་ད། སང་སང་འདྲ་བོ་ཅིག་ཚོར་བ་དེ་འདྲའི་མཚམས་མཚམས་སེམས་ཁྲལ་སླེབས་ཀྱི་འདུག་ད་དེ་ང་རང་རང་སོ་སོ་བསམ་ཚུལ་ཡིན། གང་ཡིན་ཟེར་ན་ད་ང་དེ་ལ་སླེབས་ནས་ད་ལོ་མང་པོ་ཞིག་འགྲོ་བཞག་གི་རེད། ལོ་16་ཙམ་ཞིག་འགྲོ་གི་ཡོད་རེད། ད་དེ་བར་དུ་ལ་རྒྱ་གར་ཡིན་ནའི་རེད། དབྱིན་ཇི་ཡིན་པའི་ནའི་རེད། ད་ང་རང་ཚོ་ཁ་སྐད་དུ་མ་སོང་ན་ཁ་ཐུག་ཞུས་པས་ན་ང་རང་ཚོ་གཞིས་ཆགས་ཕྲུ་གུ་ལབ་ཀྱི་རེད། གཞིས་ཆགས་ཕྲུ་གུ་ལ་ཡང་ད་ངོ་ཤེས་པ་ད་གྲོགས་པོ་མང་པོ་ཡོད་རེད། ང་རང་བསམ་གྱི་འདུག་ང་རང་བོད་ལ་བསྡད་དུས་ཙམ་པར་ད་བོད་ལ་བསྡད་དུས་ཙམ་པ་ལ། རྒྱ་མི་བཙན་པོའི་ཐོག་ལ་ཡོད་རེད། ད་ཡིན་པས་ན་ཁྱོད་རང་ཆབ་སྲིད་ཀྱི་ལས་ཀ་དེ་འདྲ་ཅི་ཡང་མ་བྱེད་ཆོག་བསྡད་དེ་ན་ཁྱོད་རང་ལ་རྙོག་དྲ་ཅི་གང་ཅི་ཡོད་མ་རེད། དེ་ག་ད་སློབ་སྦྱོང་དུས་དུས་ཙམ་པ་ལ་ཡང་སློབ་སྦྱོང་རྒྱ་མིའི་གོ་སྐབས་འདྲ་བོ་ཅིག་སྤྲད་དེ་སྐོར་དེ་མེད་ན་ད་ར་མ་ལུག་སྐད་སོགས་འདྲ་བོ་ཅིག་བོད་ཡིག་ཡིན་པས་ན་ལས་ད་ཡིན་ཚེ་མེད་ཚེ་འདྲ་བོ་ཅིག་ཡིན་གྱི། གཙོ་བོ་འདྲ་བོ་དེ་ཁོ་རང་ཚོ་རྒྱ་ཡིག་རང་ལ་གཞི་བཞག་ནས་ད་ལྟ་ང་རང་ཚོ་ཧོང་ལིང་གཅིག་ཧོང་ལིང་གཅིག་ལབ་ཀྱི་འདུག་ད་རྒྱ་མིས་ཧོང་ལིང་གཅིག་ལབ་ཀྱི། ཧོང་ལིང་གཅིག་རག་ཡ་དོན་དག་ལ་ག་ཚད་རྩིས་རྒྱག་གི་རེད། ག་ཚད་དཀའ་ལས་རྒྱག་གི་རེད། ད་ཡིན་པས་ན་ཧོང་ལིང་གཅིག་ལབ་ཡ་དེ་སྐེ་ལ་གོན་ཚར་བ་ཞིག་ལ་ང་མགོ་བཏགས་ཞུས་ཚར་ཡིན། ང་རྒྱ་མི་ཡིན་ལབ་ཡ་གི་རྣམ་པ་དེ་རེད་དོ། ཡིན་གྱི་ཁོ་ཚོ་གི་འཆར་གཞི་དེ་སྟོན་རྒྱུ་རེད་དོ། ད་ཡིན་ན་བོད་པ་བོད་ལ་སྡོད་རྒྱུ་ཕྲུ་གུ་དེ་ཚོ་ད་དེ་བསམ་གི་མ་རེད། ཧོང་ལིང་གཅིག་མ་རག་ན་ད་འགྲིག་གི་མ་རེད། ཧོང་ལིང་གཅིག་མ་རག་ན་ང་སློབ་སྦྱོང་ཡོད་མ་རེད། ད་འགྲིག་གི་མ་རེད་ལ། ད་རྒྱ་མི་གི་དེ་ག་ཅིག་ཇུས་ཤིག་སྟོན་གི་འདུག་ད་ད་ལྟ་དེ་ལ་ཡོད་བསྡད་རྒྱུ་དེ་ཚོ་རྒྱ་གར་ལ་འཚར་ལོངས་བྱུང་ཡོད་རེད། རྒྱ་གར་རང་ལ་བསྡད་བསྡད་ཡོད་རེད། མཚམས་མཚམས་སྐད་ཆ་དྲང་པོ་བཤད་པས་ན་དངོས་གནས་སེམས་ཤུགས་ཞུགས་རེ་ཡོད་ན་བསམ་བསམ་དེ་འདྲ་སེམས་ཁྲལ་སླེབས་ཀྱི་འདུག་དངོས་གནས། ད་ཡིན་པས་ནས་ང་རང་ཚོ་བོད་པ་གཅིག་པ་རེད། ག་དུས་ཡིན་མིན་མཐུན་སྒྲིལ་ཅིག་བྱས་ཅིག་བྱས་ཐུབ་པས་ནས་རྩ་བ་གི་བོད་པ་གི་ཁྲག་དེ་རྒྱུག་དུས་ཙམ་པར་དེ་མ་འདྲ་བ་འདུག་ངས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་འདྲ་བོ་ཞིག་རེད་ཤག་ད་འདི་ལས་དུས་ད་ལྟ་Murder in the Snow ལབ་ཌོ་ཁུ་མེན་ཊ་རི་ཅིག་ཡོད་རེད་བ། ད་འདི་རྗེས་ལ་འདུག་ཚང་མ་བཟོས་ཚར་དུས་འདི་ཁྱེད་རང་གིས་ཡང་བསྐྱར་ལྟ་དུས་སེམས་ལ་ཚོར་བ་ག་རེ་སླེབས་ཡོད་ན། དེ་དུས་ཙམ་པ་ད་སེམས་ནང་ཚོར་བ་མཚམས་མཚམས་ངས་བྱེད་སྟངས་འགྲིག་ཤག་བསམ་གྱི་འདུག་མཚམས་མཚམས་ང་བྱེད་སྟངས་འགྲིག་ཤག་ད་ངས་བོད་མི་རིགས་ཆེད་དུ་སྐད་ཆ་ཅིག་བཤད་ཤག་སྒྲུང་དེ་ཁྱབ་ཤག་ང་གདོང་སྦས་མི་འདུག་ང་རང་ཁུག་ཀྱོག་ལ་བསྡད་བྱས་ན་ཅིག་སྐད་ཆ་དྲི་བ་དྲིས་ལན་ཡོད་པའི་མི་ནས་ཅིག་ཁ་སྦས་མིག་སྦས་སྣ་ཁུག་སྦས་བཟོ་ཡ་དེ་འདྲས་ཀྱི་དེ་འདྲས་བྱེད་མི་དགོས། ཅིག་དངོས་ཡོད་གནས་ཚུལ་རང་རེད། ང་རང་ངོ་ཚ་དགོས་མི་འདུག་ཨ་ནི་རྒྱ་ལ་བུད་ཡོད་བསམ་གྱི་སྐད་ཆ་དེ་བཤད་དགོས་ཀྱི་ཡོད། དེ་མེད་ན་མཚམས་མཚམས་ག་རེ་བསམ་གྱི་འདུག་ར། ངས་ག་བྱས་ནས་སྐད་ཆ་དེ་ཚོ་བཤད་ཀྱི་ཡོད་ར། ང་དེ་སྐད་ཆ་བཤད་ཀྱི་ཡོད་ར། ང་སུས་བདག་པོ་རྒྱག་གི་རེད། ངས་བོད་ལ་ཡོད་དུས་ཀྱང་ཕ་མ་སུས་བདག་པོ་རྒྱག་གི་རེད། རྒྱ་མི་འདྲ་བོ་ཡིན་ན་ད་ང་རྒྱ་མི་བསམ་སྟེ་དེ་ལ་བསྡད་ཤག་ཁོས་ཕ་གིར་ཟིང་ཞུ་ལབ་གི་འདུག་ཁོས་ནང་མི་དེ་རེད་ཤག་ཁོས་ནང་མི་ཟིང་ཞུ། ནང་མི་ཟིང་ཡིན་ན་ང་ལ་ཝར་ནིང་འདྲ་བོ་སྤྲད་ར། ཁྱོད་ཚོ་མ་ཡོང་ན་ཁྱོད་ད་ལྟ་བཟོ་བཞག་གི་ཡིན་འདྲ་བོ། དེ་འདྲའི་དཀའ་ངལ་འཕྲད་མི་ཡོང་ན་ངས་ག་རེ་བྱས་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡིན་ན། ད་བཤད་དགོས་གཅིག་ལ་བཤད། ང་རང་ཅིག་པར་འདྲ་བོ་བརྒྱབ་དེ་འདྲ་བྱས་པ་ཡིན་ན་པར་དེ་ཚོ་མདུན་ལ་མ་སྟོན། སྒྲུང་དེ་བཤད་ཀྱི་ན་འགྲིག་གི་འདུག་དེ་འདྲའི་བསམ་པ་འདྲ་སླེབས་ཀྱི་འདུག་ད་ཡིན་མིན་ན་ད་ད་ལྟ་ང་རང་ཚོ་ལོ་ཆེར་ཆེར་འགྲོ་གི་ཡོད་རེད། ད་ང་རྒྱ་གར་ལ་བསྡད་ལོ་ད་ག་ཙམ་འགྲོ་གི་ཡོད་རེད། ཨ་ནི་ཅིག་སྐུ་མདུན་གྱི་སློབ་གྲྭ་ནང་ལ་བསྡད་དེ་རྒྱུ་རྒྱུ་རེད། སྲིན་མོ་ཟ་ནས་ལོ་མང་པོ་ཞིག་འགྲོ་ཡོད་རེད། ད་དེ་ཚོ་ཚང་མ་གི་དྲིན་ལན་དེ་རྒྱག་དགོས་རེད། ད་ང་རང་བོད་པ་ཡིན་པའི་ཤུགས་ལ་ག་རེ་མི་དགོས་ག་འདྲ་ཡིན་མིན་ན་སྐད་ཆ་དེ་བཤད་རྒྱག་གིན་གཙང་མ་གཙང་རྐྱང་ཡིན། འོ་རྒྱག་ཟིན་པའི་ནང་འགྱོད་པ་མེད་ལབ་ཡག་ད་དེ་འདྲའི་བསམ་བློ་ཅིག་ག་དུས་ནས་འཁྱེར་བསྡད་ཀྱི་ཡོད། ཨ་ནི་ད་དེ་ནས་མཐའ་མ་དེ་ལ་ཡ་ར་ད་ཅིག་དྲི་བ་དེ་རེད་ཤག་ཁྱེད་རང་གིས་ད་ལྟ་ད་ག་དུས་ནས་ཨིན་ཊར་བིའུ་ད་གིན་ནས་གསུངས་པ་ནང་བཞིན་ཨིན་ཊར་བིའུ་མང་པོ་ཅིག་ཡང་བསྐྱར་ཡང་བསྐྱར་སྔོན་མ་གི་ད་ཅིག་དཀའ་སྡུག་དེ་གས་ཅིག་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་དགོས་ར། འདི་གིས་ཁྱེད་རང་ལ་ཅིག་སེམས་སྒང་ལ་ལྗིད་ཁོག་འདྲ་བོ་ཅིག་སླེབས་ཀྱི་ཡོད་ན་མེད་ན། ཨིན་ཊར་བིའུ་སྤྱིར་བཏང་ང་རང་ཆ་ལ་ཡིན་པ་ཡིན་ན་ད་སྔོན་མ་དུས་ཚོད་འདྲ་བོ་བཟོས་ན་སྣེ་ལེན་ཁང་ནང་ཐེངས་མ་དང་པོ་སླེབས་དུས་ཙམ་པ་ལ་ད་དྲི་བ་དྲིས་ལན་མང་པོ་འདྲ་བོ་བྱོས་རེད། ཨ་ནི་སོ་སོ་ལོ་ཆུང་ཆུང་རེད། བསམ་བློ་མང་པོ་འདྲ་བོ་བཏང་ཤེས་ཀྱི་ཡོད་མ་རེད། ད་ངས་བྱེད་སྟངས་འགྲིག་གི་ཡོད་ན་མེད་ན་ཅིག་དེ་རིང་སང་ཉིན་ཁྱོད་རང་ཁྱོད་ཚོ་དང་པོ་ལ་ཡ་ཡང་བསྐྱར་ཨིན་ཊར་བིའུ་ཅིག་ཕེབས་རོགས་བྱེད་འདུག་ལབ་དུས་ཙམ་པ་ལ་ཅིག་ཡོད་ཐ་ཤལ་བཟོ་འདྲ་བོ་དང་ད་ང་ག་རེ་བྱེད་དགོས་ན་ཁོ་སུ་ཡིན་ན་བསམ་ཡག་དེ་འདྲའི་གི་དོགས་པ་འདྲ་བོ་ཡོད། ད་ད་ལྟ་ཆ་འདི་འདྲ་བོ་ཡིན་ན། ཉི་མ་རྟག་པར་རེ་བཞིན་ཨིན་ཊར་བིའུ་གཉིས་གསུམ་གཉིས་གསུམ་བྱེད་དགོས་ན་འགྱོད་པ་མེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཕན་ཐོགས་ཡག་ལས་ཀ་ཅིག་བྱེད་ཀྱི་ཡོད་བསམ་གྱི་འདུག་ ཨ་ནི་སྨན་སྲིད་ཆེ་ཡ་བཤད་པས་ན་ང་རང་ཚོ་བོད་མི་རིགས་ཆུང་ཡ་བཤད་པས་ན་ང་རང་གི་ངོས་ནས་ཅིག་གང་ཡོང་ཅི་ཡོང་གི་ཆ་འདྲ་འདྲ་བོ་ཅིག་འོ་དེ་བྱས་ན་ད་ང་རང་ཡིན་ན་ད་དེ་འདྲའི་གི་ཅིག་ལྗིད་ཁོག་འདྲ་བོ་དེ་འདྲའི་ཁ་སྐད་མི་འདུག་ད་ལྟ་ཆ་ནས་མེད་ན། ཨ་ནི་ད་དུང་མང་ཙམ་ཡོད་ན་བསམ་གི་འདུག་དེ་འདྲའི་བྱེད་ཐུབ་མཁན། ང་རང་འདྲ་བོ་ཡིན་ན་ང་རང་ཅིག་སྒྲུང་ཡག་པོ་ཅིག་རྒྱབ་ལོགས་ལ་འཁྱེར་ཡ་ཡོད་རེད་མ་གཏོགས་ཅིག་སོ་སོ་འཇོན་པོ་ནང་བཞིན་ད་ལྟ་ང་རང་ཚོ་བོད་གཞུང་དང་འབྲེལ་བ་མ་ཡིན་པ་དེ་འདྲའི་ཚོགས་པ་མང་པོ་ཅིག་ལྷུང་དེ་དེ་འདྲའི་ཅིག་ང་རང་གཞི་རྩ་གང་ནས་བཞག་ཨ་ནི་ང་དེ་འདྲའི་དེ་འདྲའི་ཡིན་དེ་འདྲའི་དེ་འདྲའི་དེ་འདྲའི་ད་བྱེད་ཐུབ་ཀྱི་ཡོད་མ་རེད་ཡོད་མ་རེད། དེ་ཡིན་པས་ནས་ང་རང་ངོས་ནས་ད་སུ་གིས་དགོས་ཀྱི་ཡོད་ན་ང་ག་ཅིག་སྒྲུང་སུ་ལ་དགོས་ཀྱི་ཡོད་ན་བཤད་ཆོག་ཆོག་ཅིག་དང་གདོང་སྟོན་ཆོག་ཆོག་ཡིན་བསམ་གི་འདུག་ཨ་ནི་དྲི་བ་ཡང་སྐད་ཅིག་ད་མ་འོངས་པ་ལ་ཁྱེད་རང་དམིགས་ཡུལ་ག་རེ་ཡོད་ན། ད་མ་འོངས་པ་ལ་ཅི་དང་སྔོན་ལ་ད་ང་རང་ཚོ་ང་དེ་ལ་ཚུར་ལེན་ད་ལོ་མང་པོ་འགྲོ་བཞག་གོ་རེད་ཅེ། ད་ང་རང་དམིགས་ཆེ་ཤོས་འགྲོ་དེ་ད་རེ་བ་ཆེ་ཤོས་འགྲོ་ལབ་གི་རེད་བ། བོད་ལ་ལོག་ཐུབ་ན་བསམ་གི་འདུག་ད་ཡིན་ན་དེ་དཔེ་དཀའ་ལས་ཁག་པོ་ཆགས་ཚར་ཅིག་ཆགས་ཚར་རྒྱུ་འགྲོ་ཆགས་ཤག་ད་རྒྱ་མཚོ་ནང་ལ་ཁབ་ཚད་དེ་རྒྱུ་འགྲོ་ཤག་ད་ཡིན་ན་དམིགས་བསལ་ད་ལྟ་ང་རང་གི་སྔོན་ག་ཅིག་སྒྲུང་ཅན་པས་ད་དམིགས་བསལ་ང་ཆེན་པོ་ཆགས་སོང་ན་ང་དེ་འདྲ་ཅིག་བྱེད་བྱ་ཡིན། ང་དམིགས་ཡུལ་ད་ག་རང་ཡིན་ད་ཟེར་ཡ་དེ་འདྲ་གང་མེད། ད་ལོ་ཞིག་ནས་93གི་ནང་ལོགས་ལ་ཡ་ད་ལྟ་ང་རང་ཚོ་བདེ་སྲུང་གི་ནང་པ་ལ་ཡོད་བསྡད་པའི་མི་ཚང་མ་ཆབ་སྲིད་དང་འབྲེལ་བ་ཆགས་ཡོད་ལབ་ནས་ད་ལོ་ཞིག་ནས་ཐག་བཅད་བྱུང་ཡོད་རེད། ད་ལྟའི་རྟེན་འབྲེལ་བཟང་པོ་ལབ་ཀྱི་རེད་བ། ད་ང་རང་མཚོན་པས་ན་ད་good news ལབ་ཀྱི་རེད་བ། ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སྔ་སུ་མེད་ན་ཕྱི་སུ་མེད་ན་ཨོ་སི་ཀྲེ་ལི་ཡ་ལ་ཡ་འགྲོ་ཐུབ་འགྲོ་གི་རེད། ད་དེ་ཕྱིན་ད་ཨོ་སི་ཀྲེ་ལི་ཡ་འགྲོ་ཚར་བ་ཞུ་གི་ལ་ཨ་ནི་ཅིག་ག་རེ་བྱེད་ཀྱི་འདུག་ད་ལྟ་ན་ང་རང་ཚོ་མཱག་གོལ་ཌི་སྔོན་མ་ནས་ཀྱང་ད་ལྟ་བར་དུ་ང་ལ་རོགས་པ་བྱས་བསྡད་ཡོད་རེད། ཨ་ནི་ཅིག་ལྟད་མོ་བཟོ་ཡ་ལ་སོགས་པ་སློབ་གྲྭ་ནང་ལ་སླེབས་ལྟ་རྟོག་བྱས་སོགས་རོགས་ཕ་མ་ལས་ལྷག་ཡ་ཁོས་བྱས་ཡོད་རེད། ངས་དེ་ཕྱིན་ད་ང་རང་ཁོ་ལ་ཁ་ལབ་དགོས་རེད། ཅིག་སོ་སོ་ག་ཅིག་སྦྱིན་བདག་ད་གོལ་ཌི་ཕ་དར་ལབ་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་གཞི་བཞག་ནས་ངས་ཁོ་ལ་པཱ་ལགས་ལ་མིང་འབོད་དགོས་རེད། ཁོ་ལ་ག་དུས་ཡིན་ནའི་ལ་ཅིག་ལྟ་རྟོག་བྱེད་ཡ་འདྲ་བོ་དང་ག་དུས་ཡིན་ནའི་རོགས་རམ་འདྲ་བོ་ཅིག་བྱས་བསྡད་དགོས་རེད། ཁོ་རྩ་ལ་ཕར་འགྲོ་ཐུབ་པ་ཡིན་ན་ཨ་ནི་ཅིག་དེ་འདྲའི་གི་ཌོ་ཀུ་མེན་ཊི་རི་འདྲ་བཟོ་ཡ་འདྲ་བོ་ཅིག་ཡང་ན་པཱ་ཁོ་རང་གི་གཞི་དེ་བཞག་ནས་ཅིག་ཕྱི་ལོགས་ལ་མར་ཡོང་ཨ་ནི་བི་ཌི་ཡོ་རྒྱབ་པར་རྒྱབ་མི་གསར་པ་ལས་རྒྱུ་དེ་ཚོ་གི་སྒྲུང་དེ་ལེན་དེ་འདྲའི་གི་བཀྲམ་ཐུབ་ཡ་གི་མི་གི་དང་འདོད་པ་འདྲ་ཡོད། ད་དེ་འདྲའི་ཅིག་བྱེད་དགོས་བསམ་གི་འདུག་ད་ཕར་སླེབས་སོང་ན། ལའོ་ལའོ། ཨ་ནི་ད་རིང་ཨིན་ཊར་བིའུ་དེ་ད་ག་ཚར་སོང་། ལགས་སོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་དངོས་གནས་འོ་རེད་ད་ཅིག་ང་ཚོ་གི་Murder in the Snow ལབ་དེ་དཔེ་མང་པོ་དེ་ལ་སྟོན་གི་ཡོད་རེད། ད་དབྱིན་ཇི་དང་ད་ཅིག་བོད་པ་སུ་ལྟ་ག་སླེབས་ནས་སྟོན་གི་ཡོད་རེད། ག་དུས་ཡིན་ནའི་ཅིག་ལྟད་མོ་དེ་ལྟ་དུས་ཙམ་པ་ཡ་ཚོར་བ་མ་འདྲ་ཤུགས་ཆེན་པོ་དཔེ་སླེབས་འདུག་ཨ་ནི་ད་རིང་དངོས་སུ་འཇམ་དབྱངས་ལགས་འདུག་མཉམ་དུ་དྲི་བ་དྲིས་ལན་བྱེད་ཡ་གི་གོ་སྐབས་རག་པ་ལ་ཨ་ནི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་ལགས། ཁྱེད་རང་ཚོ་ཐུགས་རྗེ་གནང་། ཐུགས་རྗེ་ཆེ།